ཐོན་ཡོང་གི་རེད། ཨ་ཡ། ད། འདི་སོང་ཨ། ཨོ་ཡ། ད་འདི་གཟིགས་ཤོག་ཨ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལས་བྱུང་བའི་ནང་ཆོས་ཀྱི་རྩ་བ་རྟེན་འབྲེལ་དང་བདེན་བཞིའི་ངོ་སྤྲོད་ཟེར་དེབ་ཅིག་འདུག་བ། དེབ་སེར་པོ་འདི་ཁ་སང་ང་རང་ཚོ་གཟིགས་ཞུས་ཡོད་བ། འོ་འདི་གཟིགས་ཨ། དེབ་ཡོད་ན་ཡོད་རེད། མེད་ན་དེ་བ་ལེན་ད་དེབ་མང་པོ་ཡོད་རེད་དེབ། དེབ་མེད་མཁན་འདུག་གས། དེབ་མ་བྱུང་བ། ཡ། དེ་གི་ཤོག་གྲངས་26་ནས་གཟིགས་ཨ། ད་རེས་ཉི་མ་གསུམ་པ་དེ་རེད། ཤོག་གྲངས་26། ད་ཡིན་ད། གཉིས་པ། རྟེན་འབྲེལ་གྱི་སྒྲ་དོན་ནི་ཟེར་འདུག་གས། ཨོ་དེ་ནས་མར་འགོ་བཙུགས་ཡོད་རེད་ད། ཤོག་གུ་26་གི་ཐིག་ཕྲེང་མཐའ་མ་དེ། ཐིག་ཕྲེང་མཐའ་མ་དེ། ད་ཁྱེད་རང་ཚོ་ས་བཅད་དེ་ཚོ་ལ་ཚོན་ཁྲའི་གི་རྟགས་ཏོག་ཙམ་བརྒྱབ་བཞག་ན་འགྲིག་གོ། གཉིས་པ་རྟེན་འབྲེལ་གྱི་སྒྲ་དོན་ནི། ད་སྔོན་ལ་འདི་གཉིས་པ་ལབ་དགོས་ཡ་དེ་དང་པོ་སྐབས་ལ་ཡ། ཤོག་གུ་22་ནང་ལ་ཡོད་བ། ཐ་མ་ཐ་མ་དེ་ལ། དང་པོ་སྟོན་པའི་རྟེན་འབྲེལ་གསུང་ཚུལ་ལབ་ཡ་དེ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ག་འདྲ་གསུངས་ཡོད་རེད་ཟེར་སྐོར་དེ་བྱས། ད་གཞི་ནས་གཉིས་པ་དེ་རྟེན་འབྲེལ་གྱི་སྒྲ་དོན་ལ་རེད། ད་འདི་ལ་ཡང་འགྲེལ་བཤད་ཅིག་རྒྱག་དགོས། རྟེན་འབྲེལ་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན་བྱས། རྒྱ་གར་སྐད་ལ་ཡ་པྲ་ཏི་ཏ་ས་མུ་པ་ཏ་ཟེར་ཡ་དེ་ཡོང་གི་ཡོད་རེད། རེད་བ། ད་བོད་པའི་ཚིག་དེ་བསྡུས་བཞག་རེད། རིང་རུ་བཏང་ཡིན་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་ཚིག་རིང་པོ་དེ་མདོར་བསྡུས་ཡོང་དུས་རྟེན་འབྲེལ་ཟེར་ཡ་འདྲ་བོ། རྟེན་འབྱུང་ཟེར་ཡ་འདྲ་བོ། འོ་དེ་གང་འདི་བ། དེ་མ་གཏོགས་ད་ལྟ་དེ་རྟེན་འབྲེལ་ཟེར་ཡ་དེ་ང་ཚོ་ལོ་གསར་དང་དེ་འདྲའི་སྐབས་ལ་ཡ་ད་རྟེན་འབྲེལ་བཟང་པོ་བྱུང་ལབ་ཡ་ཅིག་ཡོད་རེད་བ། དེ་ཟེར་གྱི་ཡོད་མ་རེད་ད། ད་ལྟ་རྟེན་འབྲེལ་ཟེར་ཡ་དེ་ཨ་ནི་གཞན་ལ་རྟེན་ཅིང་འབྲེལ་ནས་བྱུང་བཞག་པ། འོ་ད་དེ་འདྲའི་གི་སྐད་ཆ་དེ་ཡོང་གི་ཡོད་རེད། རྟེན་འབྲེལ་གྱི། སྒྲ་དོན་ཟེར་ཡ་དེ་ད་མ་གསལ་པོ་ཞུས་པ་ཡིན་ན། སྐབས་འདི་ལ་ད་སྒྲ་དོན་ལབ་ཡ་དེ་རྟེན་འབྲེལ་ཞེས་པའི་སྒྲ་ཅིག་ཡོད་རེད་བ། ཚིག་ཅིག་ཡོད་རེད་བ། རྟེན་འབྲེལ་ཞེས་པའི་ཚིག་ཅིག་ཡོད་རེད་བ། དེ་གི་དོན་དག་དེ་འགྲེལ་བཤད་རྒྱག་གི་ཡོད་ཙང་སྒྲ་དོན། སྒྲ་ཡི་རྟེན་འབྲེལ་ཞེས་པའི་སྒྲ་ཚིག་འདི་གི་ཨ་ནི་དོན་དེ་བཤད་གི་དེ་གོ། ད་ཡིན་ན་ཡང་མཁས་གྲུབ་རིན་པོ་ཆེ་གིས་ཨ་ནི་མཛད་བཞག་པའི་མཁས་གྲུབ་སྡེ་བདུན་ཡིད་ཀྱི་མུན་སེལ་གྱི་ནང་ལ། སྒྲ་དོན་ཟེར་ཡ་དེ་རྟོག་པ་ལ་སྣང་བའི་དོན་སྤྱི་དེ་ལ་སྒྲ་དོན་ཟེར་ནས་འདུག་གསུངས་ཡོད་རེད། རེད་བ། ད་ཡིན་ན་ཡང་ད་ལྟ་འདི་དབྱེ་བ་ད་ལྟ་འདི་ངས་གསལ་རུ་བཏང་ཡ་དེ་ག་རེ་ཟེར་ན། རྟེན་འབྲེལ་གྱི་སྒྲ་དོན་ཞེས་པ་དེ་རྟེན་འབྲེལ་གྱི་སྒྲ་བཤད། རྟེན་འབྲེལ་གྱི་རྟེན་འབྲེལ་ཞེས་པའི་སྒྲ་ཡི་དོན་དག་འདི་མར་འགྲེལ་བཤད་རྒྱག་ཡ་དེ། གཉིས་པ་རྟེན་འབྲེལ་གྱི་སྒྲ་དོན་ནི། ད་སྒྲ་བཤད་ནི། རྒྱ་སྐད་དུ་པྲ་ཏི་ཏ་ཞེས་པ། ད་པྲ་ཏི་ཏ་ཟེར་དེ་ལེགས་སྦྱར་གྱི་སྐད་བྱས། བོད་པའི་ཚིག་དེ་དེ་ལ་གསུམ་གོ་གི་ཡོད་རེད། བརྟེན། ལྟོས། ཕྲད། བརྟེན་ཟེར་དུས་གཞན་ལ་བརྟེན་པ། རེད་བ། Depend on others ཟེར་གྱི་ཡོད་རེད་བ། Depend ཟེར་གྱི་ཡོད་རེད་བ། འོ་ད་བརྟེན་ཟེར། དེ་ནང་བཞིན་གྱི་ལྟོས། གཞན་ལ་ལྟོས་པ། གཞན་ལ་ལྟོས་ནས་བྱུང་བ་རེད་ཟེར་གྱི་ཡོད་རེད་བ། འོ་ད་དེ་ནི་ལྟོས་བྱས། ཕྲད་ཟེར་དུས་གཞན་དང་ཕྲད་ནས་བྱུང་བ། འོ་ད་གཞན་ལ་བརྟེན་པ། གཞན་ལ་ལྟོས་པ། གཞན་དང་ཕྲད་པ་ཟེར། འདུག་བྱས་ནས་བརྟེན་ལྟོས་ཕྲད་གསུམ་ལ་ཨ་ནི་འཇུག་ལབ་པ་རེད། བརྟེན་ལྟོས་ཕྲད་གསུམ་ལ་འཇུག་པྲ་ཏི་ཏ་ཟེར་ཏེ། བརྟེན་ལྟོས་ཕྲད་གསུམ་ལ་འཇུག་པའི་དབང་དུ་བྱས་ནས། དབུ་མ་པས་ཟེར་ཡ་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་དེ་ལ་བཞི་ཡོད་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་བཞི་ཡོད་རེད། དེ་བཞི་གི་ནང་ནས་དབུ་མ་པ་ལབ་ཡོང་དུས་གྲུབ་མཐའ་མཐོ་ཤོས་དེ་རེད། གྲུབ་མཐའ་བཞི་པ་རེད་བ། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན་ཟེར་ནས་གསུངས་ཡོད་རེད་བ། བྱས་ཙང་དེ་ཡིན་དུས་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་དེ་ལ་བཞི་ཡོད་རེད་མ་གཏོགས་བཞི་ལས་ལྷག་གི་ལྔ་པ་ཅིག་མེད་ལ། དེ་ཡིན་དུས་བཞི་དེ་ག་རེ་རེད་ཟེར་དུས་བྱེ་བྲག་སྨྲ་བ། ཨ་ནི་མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་བཞི་ཡོད་རེད། ད་འདི་བཞི་འདི་སྡེ་ཚན་གཉིས་ལ་བགོ་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་བ། སེམས་ཙམ་པ་དང་དབུ་མ་པ་གཉིས་ལ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཟེར་བ་རེད། འདུག་བྱས་ནས་ཨ་ནི་ཅིག་ཡོད་རེད། ད་དེ་ད་ལྟ་དེ་དབུ་མ་པ། ད་དབུ་མ་པ་ཟེར་ཡ་དེ་ག་འདྲ་རེད་ཟེར་ན། ད་རེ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 ་བཞིན་ཞུ་དགོས་ཀྱི་རེད་བ། ད་དབུ་མ་པ་ཟེར་དེ་དཔེ་ཆ་ནང་ཐོན་ཡོང་ཙང་དེའི་དོན་དག་ག་རེ་ཟེར་ན། དབུ་མ་ཟེར་དུས་ཨ་ནི་མཐའ་གཉིས་སྤངས་པའི་དབུས་དཀྱིལ་མ་དེ་ལ་ཟེར་བ་རེད། ད་ཚིག་སྐད་ཆ་བཤད་ན་དབུ་མ་ཞེས་པ་དེ་དབུས་དཀྱིལ་དེ་ཟེར་བ་རེད། ད་དཀྱིལ་ལབ་དུས་ཙམ་པ་དཀྱིལ་འདི་ག་འདྲས་གོ་དགོས་རེད་ལབ་ན། མཐའ་གཉིས་བྲལ་བའི་དཀྱིལ། མཐའ་གཉིས་སྤངས་པའི་དཀྱིལ། ད་མཐའ་གཉིས་ཟེར་ཡ་གི་རྟག་མཐའ་གཅིག་དང་ཆད་མཐའ་གཅིག་གཉིས་ཡོད་རེད། རྟག་མཐའ་ཟེར་ཡ་དེ་ཨ་ལས་སྔོན་ལ་ཆད་མཐའ་ལབ། ཆད་མཐའ་ཟེར་ཡ་དེ་ཡོད་བསྡད་མཁན་གཅིག་ཡོད་མ་རེད་བྱས་ནས་ཨ་ནི་བསམ་བློ་བཏང་ཡིན་ན། དེ་ཡོད་པ་ཞིག་ལ་མེད་པར་ལྟ་སོང་ན་ཆད་ལྟ་ཡིན་པ་རེད། དཔེར་ན་ང་རང་ཚོ་འགྲོ་བ་མི་ང་དང་ཁྱེད་རང་དང་ཕ་མ་དང་བུ་ཕྲུག་དང་དེ་གས་ཡོད་རེད་བ། ཡོད་བསྡད་པ་ཞིག་ཡོད་མ་རེད་ལབ་ན་ཆད་ལྟ་རེད། དེ་ནང་བཞིན་གྱི་ཚད་མཐོ་རུ་བཏང་ནས་དཀོན་མཆོག་གསུམ་ཡོད་པ་ལ་མེད་ཟེར་ན་ཆད་ལྟ་རེད། ལས་རྒྱུ་འབྲས་ཡོད་པ་ལ་མེད་ཟེར་ན་ཆད་ལྟ་རེད། སྐྱེ་བ་སྔ་ཕྱི་ཡོད་པ་ལ་མེད་ཟེར་ན་ཆད་ལྟ་རེད། དེ་ཟེར་དུས་མཐའ་གཅིག་དེ་ཆད་མཐའ་ཟེར་ཡ་དེ། ཆད་མཐའ་དང་མེད་མཐའ་གཉིས་གཅིག་པ་རེད། མ་འགྲེང་བུ་མེ་ད་མེད། མའོ་ཐ་མཐའ་མེད་མཐའ་དང་། ཆ་ད་ཆད། མའོ་ཐ་མཐའ་ཆད་མཐའ་གཉིས་གཅིག་པ་རེད། གང་ལྟར་ཡོད་རྒྱུ་ཞིག་ལ་མེད་ཟེར་ནས་བསམ་བློ་གཏོང་ཡ། འོ་ད་དེ་བྱས། ད་ང་རང་ཚོ་ཡོད་རེད། ང་ཡོད་རེད། ཁྱེད་རང་ཡོད་རེད། ཕ་མ་ཡོད་རེད། ཁྱིམ་ཚང་ཡོད་རེད། ཡིན་ནའི་ཡོད་པ་ད་རེད། དེ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད། དཀོན་མཆོག་གསུམ་ཡོད་རེད། ཡོད་པ་ད་རེད། ཡང་ཡོད་རེད་ཟེར་དུས་ཙམ་པ་བརྟེན་ནས་ཡོད་རེད། གཞན་ལ་བརྟེན་ནས་ཡོད་རེད་ཟེར་འགྲེལ་བཤད་རྒྱག་མ་ཐུབ་པ་བྱས། གཞན་ལ་ལྟོས་པ་མེད་པར་རང་དབང་གིས་ཡོད་རེད་ལབ་ན་ཧམ་པ་ཚ་པོ་ཆགས་རེད་བ་ད། ཡོད་པ་གང་ཞིག་ལ་ཡོད་སྟངས་དེ་རང་དབང་གིས་ཡོད་རེད་ལབ་ན། ཨ་ནི་ག་རེ་ཆགས་སོང་། ཡོད་བསྡད་པའི་སྒང་ལ་ད་དུང་སྣོན་པ་བརྒྱབ་སོང་ཨ། རང་དབང་གིས་ཡོད་རེད་ཟེར་སྣོན་པ་བརྒྱབ་པ་རེད་བ། ཡོད་པ་རེད་གཅིག་པོ་མ་ལབ་པ་བྱས། རང་དབང་གིས་ཡོད་རེད་ཟེར་དུས་ཡོད་པའི་སྒང་ལ་རང་དབང་གིས་ཡོད་པ་ཅིག་ཁྱད་ཆོས་སྣོན་པ་བརྒྱབ་པ། དེ་སོ་སོའི་རྟོག་པས་ཀྱིས་བཏགས་ནས་བཟོས་ཡོང་དགོས། དངོས་ཡོད་གནས་ཚུལ་མ་རེད། དེ་འདྲ་ཡིན་པ་ཡིན་ཙང་རང་དབང་གིས་ཡོད་ན་དུས་རྟག་ཏུ་ཡོད་དགོས་རེད། རང་དབང་གིས་ཡོད་ན་དུས་རྟག་ཏུ་ཡོད་དགོས་པ་ཡིན་ཙང་། རང་དབང་གིས་ཡོད་པའི་མཐའ་དེ་ལ་ཡོད་མཐའ་གཅིག་ལབ། ཡོད་མཐའ་གི་སྒང་ལ་ཡང་རྟག་མཐའ་ཟེར་དགོས་རེད་ད། རྟག་མཐའ་ལབ་དགོས་འདི་རེད་ད། རང་དབང་གིས་ཡོད་ན་ཨ་ནི་དུས་རྟག་ཏུ་ཡོད་པར་ཐལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་རང་དབང་གིས་ཡོད་པར་ཡོད་རེད་བསམ་པའི་བསམ་ཚུལ་དེ་གི་བསམ་ཚུལ་ལྟར་གྱི་རང་དབང་གིས་ཡོད་པ་འདི་རྟག་མཐའ་རེད། དེ་ལ་ཡོད་མཐའ་རེད། དེ་ལྟར་འདི་ཟེར་དུས། ཡོད་མཐའ་ཟེར་དུས་རང་དབང་གིས་ཡོད་པ། མེད་མཐའ་ཟེར་དུས་རྩ་བ་ནས་མེད་པ། ད་རང་དབང་གིས་ཡོད་པ་འདི་ཡང་བཀག། རྩ་བ་ནས་མེད་པ་ཡང་བཀག་ནས་དཀྱིལ་དེ་ལ་སླེབས་ཡོང་དུས་དབུ་མ་ཟེར་མཁན་དེ་ཆགས། ད་དབུ་མ་ཟེར་རེད་སོང་བ། དེ་ཡིན་པ་ཡིན་དུས། ཆོས་རྣམས་རང་དབང་གིས་ཡོད་པ་ཡང་མ་རེད། ཆོས་རྣམས་རྩ་བ་ནས་མེད་པ་ཡང་མ་རེད། ཡོད་པའི་མཐའ་དང་མེད་པའི་མཐའ་གཉིས་སྤངས་པའི་དཀྱིལ་མ་དེ་རེད་ལབ་ཡོང་དུས་དབུ་མ་ཆགས་རེད། དེ་འདྲའི་དབུ་མ། དབུ་མའི་དོན་དེ་ངག་ནས་སྨྲ། སེམས་ཀྱི་ནང་ནས་ལྟ་བ་ཅིག་བཟུང་ངག་ནས་མར་སྨྲ་སོང་ན་དེ་འདྲའི་སྨྲ་མཁན་དེ་ལ་དབུ་མ་པ་ཟེར་ནས་བདག་སྒྲ་བརྒྱབ་པ་རེད་ད། པ་ཟེར་དུས་བདག་སྒྲ་རེད་བ། བསྟོད་པ་ཟེར་དུས་བསྟོད་ལ་བསྡད་མཁན་གྱི་མི་དེ་ལ་བསྟོད་པ་ཟེར་གྱི་ཡོད་རེད་བ། རེད་བ། དེ་ནང་བཞིན་གྱི་ཆོས་སྨྲ་བ་ཟེར་དུས་ཆོས་བཤད་མཁན་གྱི་མི་དེ་ལ་ཆོས་སྨྲ་བ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་དབུ་མའི་ལྟ་གྲུབ་སྨྲ་མཁན་གྱི་གང་ཟག་དེ་ལ་དབུ་མ་པ་ཟེར་མིང་བཏགས་ད། རེད་སོང་ཨ། འོ་ད་འདུག་སེ་བྱེད་དུས་ཙམ་པ་ད་ད་ལྟ་འདི་གསུངས་ད། དབུ་མ་པས། ཆོས་ཀུན་རྟེན་འབྱུང་དུ་གསུངས། ད་ཆོས་ཐམས་ཅད་བརྟེན་ནས་འབྱུང་བ་ཡིན་པ་ཅིག་གསུང་གི་ཡོད་རེད་བྱས། འདི་བར་དུ་དབུ་མ་པའི་འདོད་ཚུལ་བྱས། གྲུབ་མཐའ་ནང་པའི་གྲུབ་མཐའ་བཞི་གི་ནང་ནས་དབུ་མ་པའི་འདོད་ཚུལ་བྱས། ད་ཡང་པྲ་ཏཱི་ཏ་ས་མུ་པ་ཏ་ཞེས་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་ལ་འཇུག་པའི་དབང་དུ་བྱས་ནས་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱིས་འདུས་བྱས་ཁོ་ནར་རྟེན་འབྱུང་དུ་གསུངས་ཟེར་ཡོང་དུས། མདོ་སྡེ་པ། བྱེ་བྲག་སྨྲ་བ། སེམས་ཙམ་པ་བྱས་ནས་ཡོད་རེད་བ། ད་འདི་ཚོ་གིས་ཨ་ནི་ག་རེ་གསུང་གི་ཡོད་རེད་ལབ་ན། འདུས་བྱས་ཁོ་ན་རྒྱུ་དང་རྐྱེན་གྱིས་འདུ་བྱས་པའི་ཆོས་ཅིག་ཡིན་ན་རྟེན་འབྱུང་རེད། དེ་ཚོ་དུས་རྟེན་འབྱུང་ཞེས་པའི་འབྱུང་གི་གོ་བ་དེ་སྐྱེས་པ་ལ་གོ་དགོས་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ལ་རྟེན་འབྱུང་ལབ་པ་རེད་བ། དེ་ཡིན་དུས་རྟག་པའི་རིགས་དེ་ཚོ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་མེད་ཡ་ཡིན་ཙང་རྟག་པ་དེ་ཚོ་རྟེན་འབྱུང་མ་ཡིན་ལབ་པ་རེད་ད། རྟེན་འབྱུང་ཡིན་མཁན་དེ་མི་རྟག་པ་གི་རིགས་འདུས་བྱས་ཀྱི་རིགས་དེ་ཡིན་ཟེར་ནས་ཁོ་ཚོས་ཡང་ཆོས་ཐམས་ཅད་རྟེན་འབྱུང་ལ་མ་བཞག་པ་བྱས། ད་ལྟ་སེམས་ཙམ་པ་མན་ཆད་ཀྱིས་ཆོས་ཐམས་ཅད་རྟེན་འབྱུང་མ་རེད། རྟེན་འབྱུང་ཡིན་མཁན་དེ་ཆོས་ཀྱི་ནང་ནས་སྡེ་ཚན་གཅིག་མི་རྟག་པ་ཡིན་མཁན་རིགས་དེ་ཚོ་རྒྱུ་དང་རྐྱེན་གྱི་འགྱུར་བ་འགྲོ་ཡ་ཡོད་མཁན་དེ་ཚོ་ཨ་ནི་ཅིག་ རྟེན་འབྱུང་རེད་འདུག་བྱས་ནས་བསམ་བློ་ཏོག་ཙམ་བུ་ཚུ་དོག་པོ་ར་བྱས་ནས་གཅིག་ཨ་ནི་འདུག་ཆགས་རེད། འདི་བྱས་ད་འདི་བར་དུ་འགྲིག་རེད་བ། འགྲེལ་ཚུལ་མི་འདྲ་བ་ཡོད་པ་ཡིན། དེ་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ། ནང་པའི་གྲུབ་མཐའ་བཞི་གི་རྟེན་འབྱུང་འགྲེལ་བཤད་རྒྱག་སྟངས་མི་འདྲ་བ་གཉིས་དེ་འགྲིག་རེད། ད་ང་ཚོ་ད་ལན་སྐབས་སུ་བབ་པ་དེ་དབུ་མ་པའི་གི་གྲུབ་མཐའ་དེའི་ནང་ནས་ཀྱང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་པའི་ནང་ནས་ཐལ་འགྱུར་བའི་གི་ཨ་ནི་འདོད་ཚུལ་གཞི་བཞག་ཅིག་གི་ཐོག་ནས་རྟེན་འབྱུང་དེ་ཨ་ནི་མར་བཤད་ཀྱི་ཡིན་ཟེར་ནས་ད་འདི་གསལ་རུ་བཏང་སྟེ། དབུ་མ་ཐལ་འགྱུར་བ་ལྟར་ན་ཟེར་དུས་ན་དབུ་མ་པ་ལ་གཉིས་ཡོད་རེད། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་པའི་ནང་ནས་ཐལ་འགྱུར་བ་ལྟར་ན། པྲ་ཏཱི་ཏ་ཞེས་པའི་དོན་དེ་རྟེན་འབྱུང་དུ་གསུངས་སྐབས་པྲ་ཏཱི་ཏ་ཟེར་གྱི་དོན་དག་དེ་རྟེན་འབྱུང་ལ་གསུངས་པའི་སྐབས་ལ། འོ་ན་རྟེན་ཞེས་པའི་དོན་དེ་ག་རེ་རེད་ཟེར་ན། རྟེན་ཞེས་པས་གཞན་ལ་བརྟེན་པ་དང་བརྟེན་པ་འོ་འདི་རེད་ད། རྟེན་འབྱུང་ཞེས་པའི་རྟེན་ཞེས་པའི་དོན་དེ་ག་རེ་རེད། གཞན་ལ་བརྟེན་པ། འོ་གཞན་ལ་བརྟེན་པ་བྱས། རྟེན་ཞེས་པས་གཞན་ལ་བརྟེན་པ་དང་། འབྱུང་ཞེས་པ་དེས་ད་འབྱུང་ཟེར་ཡ་དེ་འའོ་བ་ཡ་བཏགས་འཇ་ཞབས་ཀྱུ་འཇུ་ང་འབྱུང་། རྟེན་འབྱུང་ཞེས་པའི་འབྱུང་ཞེས་པ་དེ་སེམས་ཙམ་པ་མན་ཆད་ཀྱིས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ལ་སྦྱར་བ། ད་དབུ་མ་པ་གིས་ཐལ་འགྱུར་བ་གིས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་དེ་གཅིག་པོ་མ་རེད། འབྱུང་ཟེར་ཡ་དེ་གཞན་ལ་བརྟེན་ནས་གྲུབ་པ། གཞན་ལ་བརྟེན་ནས་ཡོད་པ། གཞན་ལ་བརྟེན་ནས་ཆགས་པ་ཟེར་གྱི། གྲུབ་པ་ཡོད་པ་ཆགས་པ་ཟེར་གྱི་ཡོད་རེད་བ། འོ་དེ་ལ་ཡང་གོ་གི་རེད། འོ་དེ་ཡིན་དུས་དེ་འདུག་སྟེ། འབྱུང་ཞེས་པ་དེ་སྐྱེས་པ་ཙམ་ལ་མི་འཇོག་པར། གྲུབ་པའི་དོན་དུ་བཞག་ནས། གྲུབ་པ། གྲུབ་པ་ཟེར་དུས་ཡོད་པ་རེད་བ་ད། གྲུབ་པའི་དོན་དུ་བཞག་ནས་རྟེན་འབྱུང་ཞེས་པ་ད་འདི་རེད། ཁྱེད་ཚོ་པེན་སིལ་གྱི་རྟགས་རྒྱག་ད། དབུ་མ་པའི་ལུགས་གཞི་བཞག་བྱས་ན་རྟེན་འབྱུང་གི་དོན་ག་རེ་ཟེར་ན། རྟེན་འབྱུང་ཞེས་པ་གཞན་ལ་བརྟེན་ནས་གྲུབ་པའི་དོན་དུ་གསུངས་ཟེར་ད། གཞན་ལ་བརྟེན་ནས་གྲུབ་པ། གྲུབ་པ་ཟེར་དུས་ཡོད་པ། གཞན་ལ་བརྟེན་ནས་གྲུབ་པ། གཞན་ལ་བརྟེན་ནས་ཡོད་པ་གཅིག་ལ་རྟེན་འབྱུང་ཟེར་གྱི་རེད། འདི་ལབ་དུས་ཙམ་པ། རྒྱུ་རྐྱེན་གྱི་ཐོག་ནས་སྐྱེ་རྐྱེན་ཡིན་ན་ཡང་འདྲ། རྒྱུ་དང་རྐྱེན་ལ་བརྟེན་ནས་མ་སྐྱེས་པ་ཅིག་གི་ཤེས་བྱ་ཡི་ཆོས་ཅིག་ཡིན་ན་ཡང་འདྲ། གང་ལྟར་རྟག་པ་དང་མི་རྟག་པ་ཐམས་ཅད་རྟེན་འབྱུང་ནང་ལ་ཚུད་ཚར་ད། རེད་སོང་བ། རྟེན་འབྱུང་ཞེས་པ་དེ། ཁ་ཚ། རྟེན་འབྱུང་ཞེས་པ་གཞན་ལ་བརྟེན་ནས་གྲུབ་པའི་དོན་དུ་གསུངས་ལ། གསུངས་ལ་བྱས། གོ་དོན་འདི་ཡི་དབང་དུ་བྱས་ན་རྟེན་འབྱུང་ཞེས་པ་དེ་ཤེས་བྱ་ཀུན་ལ་ཁྱབ་ཐུབ་པ་ཡིན་པས། ཤེས་བྱ་ཞིག་ཡིན་ཕྱིན་ཆད་ལ་རེད་ད། རྟག་པ་ཡིན་ན་འདྲ། མི་རྟག་པ་ཡིན་ན་འདྲ། རྟག་མི་རྟག་ཐམས་ཅད་ལ་ཁྱབ་བསྡད་མཁན་གང་ལྟར་ཤེས་བྱ་ཅིག་ཡིན་ཚར་བའི་གཞུག་གུ་ལ། ཤེས་བྱ་ཞིག་ཡིན་ཕྱིན་ཆད་ངེས་པར་རྟེན་འབྱུང་ཡིན་དགོས་པ་ཡིན། འོ་ད་དེ་བར་དུ་པེན་སིལ་གྱི་རྟགས་བརྒྱབ། འོ་འདི་ཡན་ཆད་ཀྱི་ཨ་ནི་རྟེན་འབྱུང་ཟེར་ཡ་དེ་འགྲེལ་བཤད་ག་འདྲ་ཡིན་པ། ཨ་ནི་ཅིག་དབུ་མ་པའི་ལུགས་ལ་ཡ་རྟེན་འབྱུང་ཟེར་ཡ་དེ་ཁྱབ་ཆེན་པོ་ག་འདྲ་ཡིན་པ་འོ་དེ་རེད། ད་ཁྱེད་རང་ཚོ་འདི་ཐུགས་ལ་ངེས་དགོས་ད། ནང་པ་སངས་རྒྱས་པའི་ཨ་ནི་ལྟ་གྲུབ་ཨ་ནི་གཞི་བཞག་བྱས་ན། ཨ་ནི་ཆོས་ཐམས་ཅད་ཤེས་བྱ་ཐམས་ཅད་གང་ལྟར་ཅིག་ཡོད་ཚད་ཚང་མ་ཨ་ནི་བརྟེན་ནས་འབྱུང་བ་ཤ་སྟག་རེད་ཟེར། ད་འདི་གཏན་འབེབས་བྱས་པ་རེད། བྱས་ཙང་ཡོད་ཕྱིན་ཆད་བརྟེན་ནས་འབྱུང་བ་རེད་ཟེར་དུས་གཞན་ལ་བརྟེན་ནས་ཡོད་རེད། གཞན་ལ་བརྟེན་ནས་ཡོད་པ་ཡིན་ཙང་གཞན་ལ་མ་ལྟོས་པའི་རང་དབང་གིས་མེད་ཟེར་དེ་ཐག་བཅད་དགོས་ད། གཞན་ལ་བརྟེན་ནས་ཡོད་ཙང་གཞན་ལ་མ་ལྟོས་པའི་རང་དབང་གིས་མེད། འོ་ད་འདི་རེད། དེ་འདྲ་ཡིན་པ་ཡིན་དུས། ག་རེ་ཡིན་གོ། ང་རང་ཚོ་ཅོ་ནེ་བླ་མ་རིན་པོ་ཆེ་གི་གསུང་ནང་ལ་རེད་བ། བརྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན་ལབ་པ་རེད་བ། བྱས་ཙང་བརྟེན་ཞེས་པ་འདི་གཞན་ལ་བརྟེན་པ་འདི་སྐད་ཆ་བཤད་ཙང་གཞན་ལ་བརྟེན་པ་ཡིན་ཙང་རང་གཞན་ལ་མ་བརྟེན་ནས་གཞན་ལ་མ་བརྟེན་པའི་རང་དབང་གིས་མེད་ཟེར་ཡོང་དུས། ཆོས་ཉིད་སྟོང་པ་ཉིད་དེ་བསྟན་ཡོང་གི་འདུག་བ། བརྟེན་ཞེས་པ་ཚིག་དེ་གིས་སྟོང་ཉིད་དེ་བསྟན་ཡོད་ད། སྟོང་པ་ཉིད། གཞན་ལ་བརྟེན་ནས་ཡོད་ཞེས་པ་དེ་གིས་གཞན་ལ་མ་ལྟོས་པའི་རང་དབང་གིས་མེད། རང་དབང་གིས་སྟོང་ཟེར་བའི་སྟོང་ཉིད་དེ་བསྟན། བརྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན་ཞེས་པའི་ཚིག་དེ་གིས་ཐ་སྙད་ཀུན་རྫོབ་ཏུ་ཡོད་སྟངས་དེ་ཤེས་དགོས་ད། བྱས་ཙང་ཀ། འབྱུང་ཞེས་པའི་ཚིག་དེ་གིས་མེད་ན་འབྱུང་ཡ་ཡོད་མ་རེད་བ། བྱས་ཙང་འབྱུང་ཞེས་པའི་ཚིག་དེ་གིས་ཡོད་པ་ཅིག་གོ་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། འབྱུང་ཞེས་པའི་ཚིག་དེ་གི་ནང་ལ་རྒྱུ་དང་འབྲས་བུའི་ཚུལ་གྱིས་ཡོད་སྟངས། ཆ་ཤས་ལ་བརྟེན་ནས་ཡོད་སྟངས། རྟོག་པ་ལ་བརྟེན་ནས་ཡོད་སྟངས་འདུག་ཟེར་གསུང་གི་ཡོད་ཙང་། ཨ་ནི་འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། འཇིག་རྟེན་ཚུལ་ཟེར་ཡ་དེ་འཇིག་རྟེན་པའི་ཐ་སྙད་པའི་ཤེས་པ་ལ་ཨ་ནི་ཅིག་ད་ཡོད་པ་ཅིག་གང་ལྟར་ཐ་ སྙད་ཚད་མས་གྲུབ་ཐུབ་ཡ་ཅིག་ཐ་སྙད་དུ་ཡོད་ག་ས་ཐ་སྙད་དུ་ཡོད་སྟངས་དེ་ཨ་ནི་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། དཔེར་ཆ་བཞག་པ་ཡིན་པ་ཡིན་ན་ཤེས་རབ་སྙིང་པོ་ནང་ལ་གཟུགས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལ་ཡང་གཟུགས་གཞན་མ་ཡིན་ནོ་ཟེར་འོང་དུས་ཙང་གཟུགས་སྟོང་པ་ཞེས་པའི་ཚིག་དེ་གིས་གཟུགས་རང་དབང་གིས་མེད་ཟེར་གོ་དགོས་པ་ད། ད་གཟུགས་རང་དབང་གིས་མེད་པ་ཡིན་ཙང་ད་གཟུགས་འདི་ཡོད་མ་རེད་པས་ཟེར་ན་ཡང་ཡོད་རེད། ད་ཡོད་ལུགས་ག་རེ་ག་འདྲས་ཡོད་རེད་ལབ་ཡོང་དུས། གཟུགས་རང་དབང་གིས་མེད་ཙང་གཞན་ལ་བརྟེན་ནས་ཡོད་རེད་ཚུར་གོ་གི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་གཟུགས་རང་དབང་གིས་མེད་ཞེས་པ་དེ་གཟུགས་མེད་ལབ་དགོས་པ་མ་རེད། གཟུགས་རང་དབང་གིས་མེད་ལབ་རེད། རང་དབང་གིས་མེད་པ་ཡིན་ཙང་གཞན་ལ་བརྟེན་ནས་ཡོད། གཞན་དབང་གིས་ཡོད། འོ་འདུག་སེ་བྱས་ནས་ཚུར་གོ་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་དེ་རེད། རྟེན་ཞེས་ཆོས་ཉིད་མི་འདོད་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་ཞིག་རྟེན་ཅིང་འབྲེལ་འབྱུང་ཚད་མས་བཀག་ཟེར་ནས་གསུང་ཡ་དེ་ད་དེ་ཡིན་པ་རེད། ད་དེ་ཡིན་པ་ཡིན་དུས། འོ་ད་འདི་བར་དུ་འགྲིག་པ་བྱེད། ངེས་པར་རྟེན་འབྱུང་ཡིན་དགོས་པ་ཡིན་ཟེར། ད་དེ་ནས་དེ་ལ་ཡང་ཨ་ལེ་ངས་ལ་ཞུས། བྱས་ཙང་ད་རྟེན་འབྱུང་ཟེར་མཁན་དེ་ནང་པ་སངས་རྒྱས་པའི་གསུང་རབ་ནས་བྱུང་བ་རེད། དེ་ཡང་བཀའ་འགྱུར་དང་བསྟན་འགྱུར་ནང་ནས་བྱུང་བ་རེད། གཙོ་བོ་བཅོམ་ལྡན་འདས་ཀྱི་བཀའ་སྩལ་ནས་བྱུང་བ་རེད། ཡིན་ན་ཡང་ད་རྟེན་འབྱུང་གི་ལྟ་བ་རྟེན་འབྱུང་འདི་བསམ་བློ་གཏང་གི་ཡོད་མ་རེད་ད། རྟེན་འབྱུང་ཟེར་མཁན་དེ་ནང་པ་སངས་རྒྱས་པའི་སྟོན་པས་ཀྱིས་བཟོས་པ་རེད་ཟེར་འདི་འདྲ་བསམ་བློ་འཁོར་གྱི་ཡོད་མ་རེད་ད། རེད་སོང་ཨ། རྟེན་འབྱུང་ཟེར་ཡ་དང་སྟོང་པ་ཉིད་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་བྱོན་ན་ཡང་འདྲ་མ་བྱོན་ན་ཡང་འདྲ། རེད་བ། དེ་བཞིན་གཤེགས་པ་བྱོན་ཡང་རུང་མ་བྱོན་ཡང་རུང་། ཆོས་ཉིད་རེད་བ་ཁོ། ཆོས་ཉིད་ཡིན་པ་ཡིན་དུས་ཙམ་པ་དང་པོ་ནས་ཡོད་ཡོད་པ་རེད། ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་གྲུབ་ཡོང་དུས་ནས། ཨ་ནི་རྟེན་འབྱུང་གི་ངོ་བོ་ལ་གྲུབ་པ། རང་དབང་གིས་སྟོང་པའི་སྟོང་ཉིད་ཀྱི་ངོ་བོ་ལ་ཁོ་རང་གྲུབ་བསྡད་ཡོད་རེད། བྱས་ཙང་། བུམ་པ་གྲུབ་ཡོང་དུས་ནས་བུམ་པ་རྟེན་འབྱུང་དང་སྟོང་པ་ལ་གྲུབ་བསྡད་ཡོད་རེད། ང་རང་ཚོ་གྲུབ་ཡོང་དུས་ནས་ད་ག་གྲུབ་ཡོད་རེད། གང་ལྟར་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་གྲུབ་ཡོང་དུས་ནས་ཨ་ནི་ཅིག་གི་རྟེན་འབྱུང་དང་སྟོང་པའི་ངོས་ལ་གྲུབ་ཡོད་རེད། ཡོད་རེད་དེ། དེ་འདྲའི་གྲུབ་ཡོད་པ་དེ། ཕ་གི་ལ་ད་གྲུབ་ཡོད་རེད། དངོས་ཡོད་གནས་ཚུལ་ལ་ཁོ་ཡིན་པ་རེད་དེ། ཡིན་ནའི་ང་ཚོས་ཤེས་བྱ་དེ་དང་དེ་ལ་འབྲེལ་བ་བྱེད་པའི་སྐབས་ལ། ཤེས་བྱ་དེ་དང་དེ་ལ་ང་ཚོས་ལྟ་བའི་སྐབས་ལ། ཤེས་བྱ་དེ་དང་དེ་ཨམ་ཅོག་ནང་གོ་བའི་སྐབས་ལ། ང་རང་ཚོས་ཤེས་བྱ་དེ་ལ་ལོངས་སྤྱོད་པའི་སྐབས་ལ། གནས་ཚུལ་དེ་བསམ་བློ་གཏང་གི་ཡོད་མ་རེད། བརྟེན་ནས་འབྱུང་བ་ཡིན་སྟངས་རང་དབང་གིས་མེད་སྟངས་དེ་ཕ་གི་རེད་དེ། ཡིན་པ་ལ་ཡིན་པ་དེ་ང་ཚོ་ཧ་གོ་གི་ཡོད་མ་རེད། ད་ཡིན་པ་ལ་ཡིན་པ་དེ་ག་འདྲས་ཧ་གོ་གི་ཡོད་ལབ་ན། ཨ་ནི་གཞི་ནས་མི་རྣམ་དཔྱོད་ཅན་དེ་ཚོས་དཔེར་ན་ཆ་བཞག་པ་ཡིན་ན། དེང་རབས་ཚན་རིག་པའི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་རེད་བ། འཛམ་བུ་གླིང་སྔ་མ་ནས་གྲུབ་ཡོད་རེད། ཉི་མ་སྔ་མ་ནས་གྲུབ་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་ཟེར་ཡ་དེ་ཆེ་ཆུང་ག་ཚོད་ཡོད་རེད། འཛམ་བུ་གླིང་འདི་ནང་ལ་འབྱུང་བཞིའི་གནས་སྟངས་ག་འདྲས་ཡོད་རེད། ཉི་མ་ཟེར་ཡ་དེ་གྲུབ་ཡོད་རེད་དེ། ཉི་མ་དང་འཛམ་བུ་གླིང་བར་དུ་ལ་ཁྱད་པར་ག་རེ་ཡོད་རེད། ཐག་རིང་དུ་ག་རེ་རེད། ཉི་མའི་གནས་སྟངས་ག་འདྲས་ཡོད་རེད། ད་དེ་ནང་བཞིན་བྱས་ནས་དེ་གཞུག་གུ་རྣམ་དཔྱོད་ཀྱི་ཐོག་ནས་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་ཤེས་ཡོང་དུས་དེ་མར་འགྲེལ་བཤད་བརྒྱབ་ནས་དེབ་ནང་ལ་མར་བཀྲམ་ནས་ཨ་ནི་ང་ཚོ་ཧ་གོ་གི་ཡོད་རེད་བ། ཡིན་ན་ཡང་། འཛམ་བུ་གླིང་གི་འགྲེལ་བཤད་དང་ཉི་མའི་འགྲེལ་བཤད་དེ་དེང་རབས་ཚན་རིག་གི་དེབ་ནང་ལ་ཡོད་རེད་དེ། དེང་རབས་ཚན་རིག་པས་ཉི་མ་བཟོས་ཡོད་མ་རེད་བ། འཛམ་བུ་གླིང་བཟོས་ཡོད་མ་རེད་བ། ཉི་མ་དང་འཛམ་བུ་གླིང་དེང་རབས་ཚན་རིག་མ་བྱུང་གོང་ནས་ཡོད་རེད་བ། ད་ཡོད་རེད་དེ། ག་འདྲས་ཡིན་མིན་གྱི་འགྲེལ་བཤད་དེ་ངོ་སྤྲོད་དེ་དེང་རབས་ཚན་རིག་པས་གནང་གི་ཡོད་རེད་བ། རེད་བ། དེ་ནང་བཞིན་བྱས་ནས་རྟེན་འབྱུང་དང་སྟོང་པ་ཉིད་དེ་དང་པོ་ཉིད་ནས་ཡོད་པ་རེད། བཅོམ་ལྡན་འདས་ཀྱིས་གསར་པ་བཟོས་ནས་རྟེན་འབྱུང་སྟོང་པ་ཉིད་ཆགས་པ་མ་རེད། ཡིན་ན་ཡང་རྟེན་འབྱུང་སྟོང་པ་ཉིད་དེ་ཤེས་བྱ་ཐམས་ཅད་ཀྱི་སྟེང་དུ་རྟེན་འབྱུང་སྟོང་པ་ཉིད་དེ་ཀུན་རྫོབ་ཀྱི་ངོས་ནས་རྟེན་འབྱུང་དང་དོན་དམ་གྱི་ངོས་ནས་སྟོང་པ་དེ་ཤེས་བྱ་ཐམས་ཅད་ཀྱི་སྟེང་དུ་བདེན་པ་གཉིས་དང་རྟེན་འབྱུང་སྟོང་པ་ཉིད་དེ་ཡོད་པ་རེད། ཡོད་པ་རེད་དེ། ང་རང་ཚོ་གིས་འདི་ངོ་སྤྲོད་ཐུབ་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་ཤེས་ཀྱི་མེད་པ་ཡིན་ཙང་། ད་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཚེ་རབས་མང་པོ་ལ་རྟེན་འབྱུང་སྟོང་པ་ཉིད་དགོངས་པ་བཞེས་ནས་མཐར་སངས་རྒྱས་པའི་རྗེས་སུ། ཤེས་བྱ་རྣམས་ཀྱི་གནས་ལུགས་དེ་ཨ་ནི་བདེན་པ་གཉིས་ཀྱི་ནང་ལ་འདུས་ཀྱི་འདུག་ད། ཤེས་བྱ་ཐམས་ཅད་ཀྱི་སྟེང་དུ་བདེན་པ་གཉིས་འདུག་ད། ཀུན་རྫོབ་བདེན་པ་ཡོད་སྟངས་དེ་རྟེན་འབྱུང་གི་ངོས་ནས་འགྲེལ་བཤད་རྒྱག་དོན་དམ་བདེན་པ་ཡོད་སྟངས་དེ་སྟོང་པ་རང་དབང་གིས་མེད་པའི་སྟོང་ཉིད་ཀྱི་ངོས་ནས་འགྲེལ་བཤད་རྒྱབ་ཡོང་དུས། གཞི་ནས་ཤེས་བྱ་དེ་རྟེན་འབྱུང་ཡིན་པ་ལ་ཡིན་པ་དེ་བཅོམ་ལྡན་འདས་ཀྱི་གསུང་རབ་ལ་བརྟེན་ནས་གཞི་ནས་ར་འཕྲོད་རེད་བ། ཤེས་བྱ་དེ་ཨ་ནི་རྟེན་འབྱུང་ཡིན་པ་ལ་ཡིན་པ་དེ་ང་ཚོ་ར་འཕྲོད་རེད་བ། བྱས་ཙང་ང་ཚོ་ལ་ངོ་སྤྲོད་དེ་ བཅོམ་ལྡན་འདས་ཀྱིས་གནང་རེད་མ་གཏོགས། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་ལྟ་བ་ཟེར་དུས་ཙམ་པ་བཅོམ་ལྡན་འདས་ཀྱིས་གསར་པ་བཟོས་བཞག་པའི་བཟོ་འདྲ་ཅིག་དེ་འདྲའི་སྐད་ཆ་མ་རེད། རྟེན་འབྱུང་ཡིན་པ་དེ་དངོས་ཡོད་གནས་ཚུལ། སྟོང་པ་ཡིན་པ་དེ་དང་པོ་ནས་ཡོད་པ། ཡིན་ན་ཡང་དེ་ཡིན་པ་དེ་ཧ་གོ་མཁན་དེ་སངས་རྒྱས་ཀྱིས་ཧ་གོ། ཧ་གོ་ནས་ང་ཚོ་ལ་ར་སྤྲོད་དེ་སངས་རྒྱས་ཀྱིས་གནང་ཡོང་དུས། སངས་རྒྱས་ཀྱི་གསུང་རབ་ནང་ལ་ཆོས་རྣམས་ཀྱི་གནས་ལུགས་འགྲེལ་བཤད་བདེན་པ་གཉིས་དང་རྟེན་འབྱུང་སྟོང་པ་ཉིད་ཀྱི་སྐོར་དེ་འདྲ་ཡོད་རེད་ཟེར་ནས་སླེབས་ཡོང་དུས། ཨ་ནི་ནང་པའི་ལྟ་གྲུབ་ཟེར། ནང་པའི་ལྟ་བ་ཟེར་གྱི་འདུག་ཆགས་རེད་བ། རེད་སོང་ཨ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། འདི་རེད། ད་གང་ལྟར་ག་རེ་རེད་ལབ་པ་ཡིན་ན། ཆོས་རྣམས་ཀྱི་དངོས་ཡོད། ཆོས་རྣམས་ཀྱི་གནས་སྟངས་དེ་ཟེར་བ། ད་ཆོས་རྣམས་ག་འདྲས་སེ་ཡོད་རེད། དཔེར་ན་ང་ཚོས་མིག་གིས་ཅོག་ཙེ་མཐོང་གི་ཡོད་རེད་དེ། ཅོག་ཙེ་ག་འདྲས་སེ་ཡོད་རེད་ལབ་དུས། ང་ཚོ་མང་པོ་ཅིག་གིས་ཅོག་ཙེ་ག་འདྲས་ཡོད་རེད་ཟེར་བ། ད་འདི་དཔེར་ན་ཤིང་གིས་བཟོས་བཞག་པ་ཡིན་ན། ཤིང་གི་ཁེ་དབང་ར་ནི་ལ་མི་གཅིག་གིས་བཟོས་རེད། འདི་མ་གཏོགས་འགྲེལ་བཤད་ག་ཡེ་ཡོད་མ་རེད་བ། ད་བཅོམ་ལྡན་འདས་ཀྱིས་ཅོག་ཙེའི་འགྲེལ་བཤད་བརྒྱབ་ཡོང་དུས་བདེན་པ་གཉིས་ཀྱི་སྒང་ནས་འགྲེལ་བཤད་བརྒྱབ་བོ། ཀུན་རྫོབ་བདེན་པའི་རྣམ་གཞག་གི་ཐོག་ནས་འགྲེལ་བཤད་རྒྱག་དུས་ང་ཚོ་ནམ་རྒྱུན་བཤད་ཡ་ནང་བཞིན་གཅིག་ཡོད་རེད། དེ་ཤིང་གིས་བཟོས་པ་རེད། དེ་ཤིང་རེད། ཨ་ནི་དེ་མི་གཅིག་གིས་བཟོས། ཨ་ནི་གྲུ་བཞི་ཆགས། རྐང་པ་དེ་གི་དེ་རེད། གཅིག་འགྲེལ་བཤད་རྒྱག་རེད། ད་ད་དུང་འདིའི་སྒང་ལ་ཨ་ནི་ཀུན་རྫོབ་བདེན་པའི་རྣམ་གཞག་ཕྲ་རུ་བཏང་ནས་དེ་མི་རྟག་པ་རེད་ད། རྒྱུ་དང་རྐྱེན་གྱི་འགྱུར་བ་འགྲོ་གི་ཡོད་རེད་ད། ད་འདི་མི་གཙང་བ་རེད་ད། གཙང་བའི་བདག་དོན་གཞན་གྱིས་སྟོང་པ་རེད་ད། ཨ་ནི་འདི་འདྲ་འདི་འདྲ་ཨ་ནི་འདི་འདྲའི་མ་ཀུན་རྫོབ་ཀྱི་རྣམ་གཞག་དེ་ཚོ་འགྲེལ་བཤད་རྒྱག་ཡ་གཅིག་ཡོད་རེད། དབྱིབས་དང་ཁ་དོག་གི་རྣམ་གཞག་དང་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་རྣམ་གཞག་མང་ཐག་ཆོད། ཀུན་རྫོབ་བདེན་པའི་ཤེས་བྱ་ཁོ་རང་ཅོག་ཙེ་སྒང་ལ་འགྲེལ་བཤད་མང་ཐག་ཆོད་ཅིག་བཅོམ་ལྡན་འདས་ཀྱིས་བསྐྱོན། ད་འདིའི་སྒང་ལ་ད་བཅོམ་ལྡན་འདས་ཀྱིས་ད་ནི་ང་ཚོ་ཀུན་རྫོབ་བདེན་པའི་འགྲེལ་བཤད་དེ་སྣང་ཙམ་གྱི་སྐོར་རེད་ད། མིག་གིས་མཐོང་ཡ་དང་རྣ་བས་ཐོས་ཡ་དང་ཤེས་པ་རགས་པ་གཅིག་གི་ཐོག་ནས་ཧ་གོ་ཡ་གི་ཨ་ནི་སྐད་ཆ་རེད་ད། ད་ཤེས་པ་གི་ནང་ནས་དེ་ནས་བའི་ཆོས་རྣམས་ཀྱི་གནས་ལུགས་ངོ་མ་དེ་ག་འདྲ་རེད་ཤག་ཟེར་ནས་ཧ་གོ་ཡ་གི་ཤེས་པ་ཡིན་ནའི་ཕ་གི་ཅིག་རིག་པ། ཤེས་པ་ཡིན་ནའི་ད་ག་སེ་མ་ཡིན་པ། དད་པ་མོས་པ་དེ་འདྲས་མ་ཡིན་པ། ཡིད་ཆེས་ཙམ་མ་ཡིན་པ། ཤེས་རབ་ཟེར་ཡ་དེ་འདྲས་ཅིག་ཨ་ནི་ཁྱེད་རང་གིས་སྐྱེ་དགོས་རེད། ད་ཤེས་རབ་ཀྱི་ཐོག་ནས་ཕ་གི་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་དུས་ཙམ་པ་ཕྱི་ལོགས་ཀྱི་དབྱིབས་དང་ཁ་དོག་དང་སྣང་བ་ཙམ་གྱིས་ཐ་སྙད་པའི་ཤེས་བྱ་གཅིག་པོ་ཅིག་མ་རེད། དེ་གི་གནས་ལུགས་མཐར་ཐུག་དེ། དེ་གི་དཔེ་རྩ་བ་ཐུག་ས། དེ་ཡི་གནས་སྟངས་ངོ་མ་མཐར་ཐུག་དེ་ག་འདྲས་འདུག་པས་ཞིབ་འཇུག་བྱེད་དགོས་རེད་ཟེར་ནས། ཨ་ནི་མ་ཞིབ་འཇུག་བྱེད་ཡོང་དུས། དཔེར་ན་ཆ་བཞག་ན་ཤིང་ཅོག་ཙེ་ཟེར་ལབ་ཀྱི་རེད་དེ། ད་ཅོག་ཙེ་ཟེར་ཡ་འདི་ཨ་ནི་དབྱིབས་འདི་རེད་པས། ཁ་དོག་འདི་རེད་པས། ཤིང་འདི་རེད་པས། ཤིང་གི་ནང་ལོགས་འདི་རེད་པས། ཕྱི་འདི་རེད་པས། དེ་ལ་གཟེར་ཁ་རྒྱག་ཡ་འདི་ཚོ་གྲས་འདི་རེད་པས། རྐང་པ་འདི་རེད་པས། འདུག་ཟེར་ནས་མ་ཞིབ་འཇུག་བྱེད་ཡོང་དུས། གང་འཚམ་གཞུག་གུ་ཅོག་ཙེ་ཟེར་མཁན་གཅིག་དང་གི་དཔེ་ཡོད་བསྡད་པ་རྡོག་རྡོག་འདྲ་པོ་ཅིག་མཐོང་བསྡད་ཡ་དེ་ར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 ེ་ནས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་ལབ་པ་ནང་བཞིན། ཨ་ནི་ཅོག་ཙེ་ཡི་སྟེང་དུ་ཅོག་ཙེ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན་ཟེར་མ་ཞིབ་འཇུག་མ་རེ་རེ་ནས་མ་བྱེད་ཡོང་དུས་གང་འཚམ་གཞུག་གུ་ཅོག་ཙེ་ཟེར་ཡ་ཅིག་བཞག་ས་ཁོ་རང་མེད་པ་དཔེ་ལྷག་བསྡད་པ། ད་ཅོག་ཙེ་དེ་ཅོག་ཙེ་གི་སྟེང་ནས་ཡོད་ཡོད་པ་འདྲ་པོ་ཅིག་བསམ་བློ་འཁོར་བ་ནང་བཞིན་ཚད་ཀ་འགྲོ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 ་ནས་ཅོག་ཙེ་གི་སྟེང་ནས་རྙེད་རྒྱུ་མེད་པ་སྟོང་སང་ཅིག་རེད་ཡོང་དུས། འོ། ཅོག་ཙེ་གི་སྟེང་དུ་སྟོང་པའི་ཆོས་ཅིག་ཧ་གོ་ཡ་འདུག་བ་ལབ་པ་ད། དེ་འདྲའི་གི་སྟོང་པའི་ཆོས་དེ་ཅོག་ཙེ་གི་གནས་སྟངས་མཐར་ཐུག་དེ་དེ་རེད་ད། ད་ཆགས་པ་སྐྱེ་ཡ་འདུག་ཨེ་ལབ་ད། ཆགས་པ་ག་དུས་སྐྱེ་གི་ཡོད་རེད། འདོད་ཆགས་ཞེ་སྡང་ག་དུས་སྐྱེ་གི་ཡོད་རེད། ཅོག་ཙེ་གི་ཕྱི་ལོགས་ཀྱི་རྣམ་པ་དེ་མཐོང་ནས། ཅོག་ཙེ་གི་ཀུན་རྫོབ་པའི་རྣམ་པ་དེ་མཐོང་ནས། ཨ་ནི་ཅོག་ཙེ་དེ་ཡག་ག་ལ། སྙིང་རྗེ་ལ། ཨ་ནི་འདི་ང་ཉོ་དགོས་འདུག་འདི་ང་ལ་དགོས་ཀྱི་འདུག་ཆགས་པ་སྐྱེ་གི་ཡོད་རེད་བ། རེད་བ། ད་ཅོག་ཙེ་འདི་སྐབས་རེ་པའི་ཅོག་ཙེ་འདིའི་སྒང་ལ་ཡ་གྲི་འདྲ་ཅིག་ཁེལ། ཨ་ནི་ཁ་དོག་འདི་ཚོ་སྐྱོ་པོ་ཆགས། ཚོན་ཁྲ་སྡུག་ཅག་ཆགས། རྙིང་པ་རུལ་བའི་བཟོ་འདྲ་བྱས་ན་ཅོག་ཙེ་འདི་སྡུག་ག་ལ་བཟོས་ཏེ་ཀུན་རྫོབ་ཀྱི་ཁྱད་ཆོས་ཀྱི་སྒང་ལ་སྡུག་ཅག་གི་ཨ་ནི་མང་པོ་ཅིག་རྣམ་རྟོག་གི་ཕར་བཟོས་བསམ་བློ་བཏང་ཡོང་དུས་སྡུག་ཅག་མཐོང་ནས་ད་དེ་གཡུག་ཤོག་ཟེར་ལབ་ཀྱི་རེད་བ། མ་དགའ་བའི་བློ་ཅིག་སྐྱེ་རེད་བ། ད་གིན་དགའ་བའི་བློ་དེ་ཡང་ཀུན་རྫོབ་ཀྱི་རྣམ་པའི་ཐོག་ནས་སྐྱེ་རེད། མ་དགའ་བའི་བློ་དེ་ཡང་ཀུན་རྫོབ་ཀྱི་རྣམ་པས་སྐྱེ་རེད་བ། ད་ཅོག་ཙེ་དེ་དངོས་གནས་ག་འདྲ་རེད་ཟེར་ནས་མཐར་ཐུག་གི་གནས་ལུགས་ལ་མ་ཞིབ་འཇུག་བྱས་ནས། ལྷག་པར་དུ་ཚན་རིག་གི་རིག་པ་དང་སྦྱར་ནས་རྡུལ་ཕྲན་རྡུལ་ཕྲན་སྒང་ནས་མར་དབྱེ་བ་ཕྱེ་ཡོང་དུས་ཅོག་ཙེ་ཞེས་དེ་རྩ་བ་ཉིད་ནས་བཞག་ས་མེད་པ་སྟོང་སང་གི་ངོ་བོ་ལ་གྱུར་བའི་སྐབས་ལ། ད་དེ་འདྲའི་གི་སྟོང་པའི་བློ་དེ་ཤར་བའི་སྐབས་ལ་ཅོག་ཙེ་ལ་ཆགས་པ་སྐྱེ་གི་འདུག་པས། སྐྱེ་གི་མ་རེད། ཅོག་ཙེ་ལ་དགའ་བའི་བློ་སྐྱེ་གི་རེད། སྐྱེ་གི་མ་རེད། མ་དགའ་བའི་བློ་སྐྱེ་གི་རེད། སྐྱེ་གི་མ་རེད། དེ་འདྲ་ཡིན་ཙང་ཅོག་ཙེ་གི་གནས་ལུགས་ངོ་མ་དེ་ཧ་གོ་ན་ཆགས་སྡང་སྐྱེ་གི་མ་རེད། ཆགས་སྡང་གི་བློ་སྐྱེ་ཡ་ཡོད་མ་རེད། ཆགས་སྡང་གི་བློ་སྐྱེ་ས་གི་གཞི་ཁོ་རང་བརླག་ཚར་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་དེ་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ངོ་སྤྲོད་དགོས་པ། ད་འདི་ངོ་སྤྲོད་པ་ཡིན་ན་ཁེ་བཟང་ག་རེ་ཡོད་རེད། ང་ཚོའི་སེམས་ལ་ཆགས་སྡང་སྐྱེ་ཡ་གི་བློ་དེ་བརླག་འགྲོ་དགོས་པ་རེད། ཉུང་དུ་འགྲོ་དགོས་པ་རེད། རེད་སོང་ང་། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་ལབ་རེད། ཁྱེད་རང་ཚོ་གིས་ཤེས་བྱ་ལ་ལོངས་སྤྱོད་པའི་སྐབས་ལ་འབྲེལ་བ་བྱེད་པའི་སྐབས། ཤེས་བྱ་གི་ཆོས་ཚུལ་ལ་འགྲེལ་བ་བྱེད་པའི་སྐབས་ལ་འགྲེལ་བ་བྱེད་སྟངས་ཤེས་དགོས་རེད། ང་ཚོ་འགྲེལ་བ་བྱེད་སྟངས་ག་རེ་རེད་ཟེར་ན། ཀུན་རྫོབ་ཀྱི་ཤེས་བྱ་རྐྱང་རྐྱང་བསམ་བློ་བཏང་། ཨ་ནི་དབྱིབས་དང་ཁ་དོག་ལ་སོགས་པ། ཨ་ནི་བཟང་ངན་གྱི་སྐྱེ་བ། ཨ་ནི་དེ་ནས་རྣམ་རྟོག་འདྲ་མི་འདྲ་སྐྱེ། ཆགས་སྡང་སྐྱེ། འདུག་སེ་འགྲོ་གི་འདུག་བ། དེ་ཤེས་བྱ་གི་གནས་སྟངས་ངོ་མ་མ་ཤེས་ནས་རེད། ཁྱེད་རང་གིས་ཤེས་བྱ་གི་གནས་སྟངས་ངོ་མ་ཅིག་བསམ་བློ་བཏང་ད། མར་གཏིང་ཟབ་པོ་འཛུལ་ནས་བསམ་བློ་བཏང་ད། དེ་འདྲའི་བསམ་བློ་བཏང་ཡ་ཅིག་གིས་ཁྱེད་རང་ལ་རྣམ་དཔྱོད་དང་བཏང་ཐུབ་ཡ་ཅིག་སླེབས་སོང་ན། ཁྱེད་རང་གིས་ཤེས་བྱ་འདི་མཐོང་བ་ལ་བརྟེན་ནས་ཆགས་སྡང་སྐྱེ་ཡ་དེ་ཚོ་བྲལ་ཏེ་ཆུང་དུ་ཆུང་དུ་དང་མཐའ་མ་དེ་གོམས་པའི་དབང་གིས་ཨ་ནི་ཆགས་སྡང་རྩ་བ་ཉིད་ནས་སྐྱེ་ཡ་མེད་པ་ཆགས་ཀྱི་རེད། རེད་སོང་ཨ། ཨོ། རྫོགས་པ་ཆེན་པོའི་ནང་ལ་གཞི་མེད་རྩ་བྲལ་ཟེར་ཅིག་གསུང་གི་འདུག་བ། འོ་ད་དེ་རེད། གཞི་ཁོ་རང་ཆགས་སྡང་སྐྱེ་ས་གི་གཞི་ཁོ་རང་དང་པོ་ཉིད་ནས་ཡོད་མ་རེད་ལ། མེད་པ་ནང་བཞིན་མེད་པ་ར་འཕྲོད་ཡོང་དུས་ཆགས་སྡང་སྐྱེ་ཡ་མེད་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཁྱེད་རང་མི་ཚེ་ནང་ལ་སྐྱིད་པོ་དགོས་ཀྱི་ཡོད་པ་དང་སྡུག་པོ་དགོས་ཀྱི་མེད་པ་ཡིན་ན། ཨ་ནི་སོ་སོ་གི་སེམས་དེ་ཨ་ནི་གཅིག་གི་ཆགས་སྡང་ཨ་ནི་ཉུང་དུ་བཏང་ཡ་དང་མེད་པ་བཟོ་དགོས་རེད། སེམས་ཀྱི་ཐོག་ནས་ཆགས་སྡང་དང་ཆགས་སྡང་ཉུང་དུ་བཏང་ཡ་དང་མེད་པ་བཟོ་ཡ་ལ་སེམས་ཀྱི་ཤེས་བྱ་ལ་ལྟ་སྟངས་དེ་ཤེས་པ་བྱེད་དགོས་རེད། སེམས་ཀྱི་ཤེས་བྱ་ལ་ལྟ་སྟངས་དེ་དོན་དམ་གྱི་ངོས་ནས་ལྟ་སྟངས་དེ་ཤེས་པ་བྱས། ཀུན་རྫོབ་རྐྱང་རྐྱང་ངོས་ནས་ལྟ་སྟངས་སྒང་ལ་མ་འགྲོ། འོ་ད་འདུག་བྱས་ནས་བདེན་པ་གཉིས་ཀྱི་རྣམ་གཞག་བཤད་ནས་ཤེས་བྱ་ལ་ལོངས་སུ་སྤྱོད་དང་ཤེས་བྱ་ལ་འགྲེལ་བ་བྱེད་སྟངས་བསླབ་དགོས་རེད་བ། རེད་སོང་ཨ། འོ་ད་དེ་རེད། བྱས་ཙང་ད་གནད་འགག་ཞེ་པོ་ཐུག་སོང་ཨ། དེ་འདྲ་ཡིན་ཙང་དེ་འདྲའི་གི་ལྟ་སྟངས་ཅིག་བསླབ་པ་དེ་ལ་ག་ཚོད་དེ་འདྲའི་གི་སེམས་ཀྱི་ལྟ་སྟངས་ཅིག་བསླབ་ཡ་དེ་ལ་ལྟ་བ་ཟེར་བ། ལྟ་བ། དེ་འདྲའི་གི་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་དྲི་མ་མེད་པའི་རིགས་པ་དང་ལུང་རིགས་ལུང་དང་རིགས་པ་ལ་བརྟེན་ནས་ཐག་ཆོད་ནས་འདི་རང་རེད་ཤག་ཟེར་སླེབས་ཡོང་དུས་གྲུབ་མཐའ་སླེབས་དགོས། གྲུབ་མཐའ། བྱས་ཙང་ལྟ་གྲུབ་ཟེར་ཡ་དེ་དེ་རེད། བྱས་ཙང་ཀ་མི་ལ་ཡ་ལྟ་གྲུབ་ཟེར་མཁན་ཅིག་དགོས་རེད། ལྟ་གྲུབ་ཡོད་པ་ཡིན་ན་ཨ་ནི་ནམ་ཞག་རྒྱུན་དུ་ནས་སེམས་ཀྱི་ལྟ་སྟངས་དེ་ཚོ་བྲལ་ཏེ་འགྱུར་བ་འགྲོ་གི་རེད། ལྟ་གྲུབ་མེད་པ་ཡིན་པ་ཡིན་ན་ཨ་ནི་རྣམ་དཔྱོད་ཞེ་དྲག་དཀྲུག་ཡ་མེད་དུས་ནམ་རྒྱུན་ག་རེ་མཐོང་བཞག་པ་སྐྱེ་བ་སྔ་ཕྱི་བར་གསུམ་དུ་བག་ཆགས་གཅིག་གི་ཐོག་ནས་སྣང་ཞིང་ཞེན་པ་ད་ག་རང་གང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཅིག་གིས་བཅོམ་ལྡན་འདས་ཀྱིས་ད་ལྟ་གྲུབ་གལ་ཆེན་པོ་ཞེ་པོ་རེད་ཟེར་ནས་ད་ཆོས་རྣམས་ཀྱི་གནས་སྟངས་དེ་ཚོ་ངོ་སྤྲོད་བྱས་ནས་ལྟ་བ་འདི་འདྲས་ཅིག་སྐྱེ་ཐུབ་པ་བྱས། སྟོང་ཉིད་ཀྱི་ལྟ་བ་ཟེར་ཡ་འདྲ་བོ། རྟེན་འབྱུང་གི་ལྟ་བ་ཟེར་ཡ་འདྲ་བོ། རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་ཟེར་ཡ་འདྲ་བོ། དེ་འདྲས་དེ་སྐྱེ་ཐུབ་པ་བྱས་གསུང་གི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་བསམ་བློ་བཏང་ན་ཕན་ཐོགས་ཞེ་པོ་ཞིག་འདུག་བ། རེད་སོང་ཨ། ད་འདི་གཏིང་ཟབ་པོ་སྒང་ནས་བཤད་ན་དེ་རེད། ད་རགས་པ་ཐོག་ནས་སྐད་ཆ་བཤད་ཡ་ཡིན་པ་ཡིན་ན། རྟེན་འབྱུང་གི་ལྟ་བ་ཅིག་ཡོད་པ་ཡིན་ན། དཔེར་ན་རྟེན་འབྱུང་གི་ལྟ་བ་གསུམ་གྱི་ནང་ནས་ལྟ་བ་རགས་པ། རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཅིག་ཡོད་པ་ཡིན་ན་ཡང་གང་ལ་གང་འཚམ་ཕན་ཐོགས་ཡོད་རེད། ལས་རྒྱུ་འབྲས་ཀྱི་ཆོས་ལ་ཡིད་ཆེས་སླེབས་ཡ། ཁ་སང་ཞུས་པ་ནང་བཞིན། ཨ་ནི། དེ་མ་ཟད་པའི་གཅིག་གིས་བདེ་བ་སྐྱོན་ཅིག་བྱུང་ནས་སོ་སོའི་ངོས་ནས་ཞེ་སྡང་དང་ཁོང་ཁྲོ་ར་ཅིག་ཟ་བ་ཡིན་པ་ཡིན་ན་ཡང་། ཞེ་སྡང་དང་ཁོང་ཁྲོ་ཟ་ཡ་དེ་ག་འདྲས་ཟ་ཤག་ཟེར་ནས་མ། བསམ་བློ་བཏང་ཡོང་དུས་ནམ་རྒྱུན་ག་འདྲ་ཡོད་རེད་ལབ་ན། བསམ་བློ་གོམས་གཤིས་ཀྱི་ཐོག་ནས་ཁོས་ང་ལ་བརྡུངས་སོང་། ཁོས་ང་ལ་ཨ་ནི་གཅིག་གིས་སྐད་ཆ་སྡུག་ཅག་བཤད་སོང་ཟེར་ནས་འདི་འདྲའི་བསམ་བློ་ལམ་སང་བཏང་ནས། སྐྱོན་ཡོང་ས་ཀྱི་རྩ་བ་དེ་གཅིག་ཁོ་རང་ལ་ཡ་བཞག་ནས་ལམ་སང་སེམས་འཁྲུག་བྱས་ཁོང་ཁྲོ་སྐྱེ་གི་ཡོད་རེད་བ། ད་རྟེན་འབྱུང་གི་ལྟ་བ་དེ་ཡོད་པ་ཡིན་པ་ཡིན་ན། བརྟེན་ནས་བྱུང་བ་རེད་ཟེར་དུས་རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་བྱུང་བ་རེད་ལབ་ཀྱི་ཡོད་ཙང་། ཞེ་སྡང་འདུག་ཟེར་ནས་སོ་སོའི་ངོས་ནས་ཞེ་སྡང་འདུག་ཟེར་སྐྱེ་ཡོང་དུས་ལམ་སང་ཞེ་སྡང་འདུག་ཟེར་སྐྱེ་བའི་ཁ་ཐུག་དེ་ལ་ང་ཞེ་སྡང་སྐྱེ་ཡ་དེ་ག་རེ་བྱས་རེད། ང་ལ་ཡ་དཀའ་ངལ་ཅིག་འཕྲད་སོང་། ང་ལ་དཀའ་ངལ་དེ་ག་འདྲས་འཕྲད་སོང་། ཁོས་དཀའ་ངལ་སྤྲད་སོང་ཟེར་མཛུབ་གུ་གཅིག་ཏུ་བཙུགས་རོགས། ད་ད་དུང་རྟེན་འབྱུང་བསམ་བློ་བཏང་ནས་ཁོ་གཅིག་པོ་རེད་པས། རྒྱུ་དེ་རྒྱུ་ཁོ་གཅིག་པོ་རེད་པས། བསམ་བློ་ཡག་པོ་ཞིག་བཏང་ད། ད་བསམ་བློ་བཏང་ཡོང་དུས་དངོས་གནས་རེད་བ། དཔེར་ན་ཁོ་གཅིག་པོ་གཅིག་གིས་ལབ་པའི་རྐྱེན་གྱིས་སོ་སོ་ཁོང་ཁྲོ་ཟ་གི་ཡོད་པ་ཡིན་ན། སོ་སོ་ལ་དཀའ་ངལ་ཡོང་གི་ཡོད་པ་ཡིན་ན། དེ་འདྲས་ཀྱི་ང་སྡུག་ཅག་འདུག་ལབ་པའི་གི་ཚོད་དེ་ད་མི་འདི་གིས་བདག་ཅག་གི་སྟོན་པ་སྡུག་ཅག་འདུག་ལབ་སྲིད་ཀྱི་རེད་བ། ཡིན་ནའི་བདག་ཅག་གི་སྟོན་པ་སྡུག་ཅག་འདུག་ལབ་ནས་བདག་ཅག་གི་སྟོན་པ་ལ་སྡུག་བསྔལ་མི་འདུག་བ། ཁོ་གིས་སོ་སོ་ལ་ཡ་སྡུག་ཅག་འདུག་ལབ་ནས་སོ་སོ་ལ་སྡུག་བསྔལ་འདུག་བ། དེ་ག་རེ་བྱས་རེད། བྱས་ཙང་བདག་ཅག་གི་སྟོན་པ་ལ་སྡུག་ཅག་འདུག་ཟེར་ནས་ཁོ་རང་གིས་ལབ་པ་རེད། རྒྱུ་དང་རྒྱུ་གཅིག་རེད། སྡུག་བསྔལ་ཡོང་ཡ་གི་རྒྱུ་གཅིག་རེད་དེ། རྒྱུ་རྐྱེན་གཞན་ཁོས་གང་ལབ་པ་དེ་བདག་ཅག་གི་སྟོན་པ་ལ་ཕོག་དགོས་རེད་བ། དེ་ཕོག་མེད་པ། ད་ཕོག་པ་ལ་ག་རེ་ཡང་ཕ་གིའི་བདག་ཅག་གི་སྟོན་པ་ཕོག་ས་གི་གཞི་གཅིག་དགོས་རེད་བ། བྱས་ཙང་ལབ་མཁན་གཅིག་གིས་ལབ་རྒྱུ་གཅིག་ལབ་མཁན་དེ་གིས་ལབ་ནས་ཕོག་ས་དེ་ལ་ཡང་ཕོག་དེ་འདྲའི་གི་རྒྱུ་གཉིས་འཕྲད་ཡོང་དུས་དཀའ་ངལ་དེ་སླེབས་ཀྱི་ཡོད་རེད་བ། བྱས་ཙང་བདག་ཅག་གི་སྟོན་པ་ལ་དཀའ་ངལ་མ་སླེབས་ག་རེ་རྒྱུ་རྐྱེན་གཉིས་ཀྱི་ནང་ནས་གཅིག་ཚང་མ་སོང་བ། ལབ་མཁན་གྱིས་ད་ཁ་བཏང་རེད། དཔེར་ན་ཞུ་མཁན་གྱིས་ཞུས་པ་རེད་བདག་ཅག་གི་སྟོན་པ་ལ། ཡིན་ན་ཡང་བདག་ཅག་སྟོན་པ་ཁོ་རང་གི་ངོས་ནས་ཁ་བཏང་པ་དེ་ལ། ཁོང་རང་གི་ཨ་ནི་ཐོག་ནས་ ཁ་དེ་ཕར་བཏང་བ་ནང་བཞིན་གྱི་སེམས་ལ་ཕོག་ཡག་ཅིག་གི་རྒྱུ་རྐྱེན་ཅིག་གྲུབ་ཡོད་མ་རེད། རེད་བ། གཞུས་པ་ནང་བཞིན་གྱི་གཞུས་ནས་ན་ཟུག་བཏང་ཡག་གི་རྒྱུ་རྐྱེན་ཅིག་ཁོང་གི་ངོས་ནས་གྲུབ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་རྐྱེན་གཅིག་མ་ཚང་བའི་རྐྱེན་གྱིས་དེ་བྱུང་སོང་ཨ། རེད་བ། ད་ང་རང་ཚོ་འདྲ་བོ་གཅིག་ལ་ཁ་བཏང་པ་དང་ཉེས་རྡེག་བཏང་པ་ལ་སོགས་པ་བྱུང་ན་ལམ་སང་སྡུག་བསྔལ་སླེབས་ཡ་དེ་ག་རེ་རེད། ཉེས་རྡེག་གཅིག་བཏང་པ་རེད་དེ། བཏང་པ་འདི་སྒང་ལ་སོ་སོའི་གི་ཡིན་པ་ཡིན་ན་ཡང་ཉེས་རྡེག་གང་བཏང་པ་ནང་བཞིན་གྱི་སོ་སོ་ཡིན་པ་ཡིན་ན་ཡང་སྡུག་བསྔལ་མྱོང་ཡ་གི་རྒྱུ་རྐྱེན་གཅིག་གྲུབ་པ་རེད་བ། དེའི་སྒང་ལ་ཁ་བཏང་བ་ནང་བཞིན་སོ་སོ་གི་ཡིན་ན་ཡང་ཁ་བཏང་པ་དེ་ལ་ཨམ་ཅོག་ཉན་པ་རེད་བ། ཉན་པ་ནང་བཞིན་སེམས་ལ་ཉར་རེད་བ། སེམས་ལ་ཉར་བ་ནང་བཞིན་སེམས་ལ་ཁོ་ང་ལ་དེ་འདྲ་སྡུག་ཅག་ལབ་སོང་ལབ་ནས་བསམ་བློ་དེ་བཏང་རེད་བ། དེ་བཏང་བ་ཡིན་པ་ཡིན་ཙང་སོ་སོ་ལ་སྡུག་བསྔལ་བྱུང་བ་རེད་བ། རེད་བ། དེ་རེད་བ། ད་དེ་ནང་བཞིན་ཡང་བསྐྱར་དྲི་བ་ཅིག་གླེང་ནས། ཁ་བཏང་མཁན་གྱིས་བཏང་གཞུ་མཁན་གྱིས་གཞུས་རེད། ཉན་མཁན་དང་ཉན་མཁན་གྱིས་ཨ་ནི་གོ་བ་རེད། ཅིག་གིས་གཞུ་ས་འདི་གིས་ཁེལ་བ་རེད། ཡིན་ནའི་འདི་བར་དུ་དེ་ལ་ཁེལ་དགོས་པའི་རྒྱུ་མཚན་ག་རེ་རེད་ད། དཔེར་ན་ཆ་བཞག་པ་ཡིན་ན། འདི། བདག་ཅག་གི་སྟོན་པ་ལ་ཡ་ཕྲག་དོག་ཞེ་པོ་ཅིག་ཨ་ནི་ཟ་བསྡད་མཁན་གྱི་སྐྱེས་བུ་ལྷས་བྱིན་གྱིས་རྡོ་ཕ་བོང་ཆེན་པོ་ཅིག་བཀྱགས་ནས་བདག་ཅག་གི་སྟོན་པ་ལ་གཞུས་པ་རེད་དེ་ཕོག་གི་མི་འདུག་བ། ཁོང་ལ་ཕོག་མ་དགོས་པ་བྱས་ང་ཚོ་ལ་རྡོ་གཞུས་ན་ཕོག་དགོས་ཡ་ག་རེ་བྱས་རེད། གྲི་གཞུས་པ་ཡིན་ན་ཕོག་མ་དགོས་པ་ང་ཚོ་ལ་ཕོག་དགོས་ཡ་ག་རེ་བྱས་པ་རེད། འདི་ཟེར་དུས་སོ་སོ་ལ་ཡང་འདི་ཕོག་ཡག་གི་རྒྱུ་རྐྱེན་གཅིག་སོ་སོ་གི་ལས་ཀྱི་དབང་གིས་ཡང་གཅིག་གྲུབ་ཚར་ཡོད་རེད་བ། རེད་བ། བྱས་ཙང་འདི་ལ་ཡོང་དུས་ཙམ་པ་ཡང་རང་གི་ངོས་ནས་སྐྱེ་བ་སྔ་མ་ལས་འདི་འདྲས་ཅིག་བསགས་འདུག་བ། དེ་ཟེར་དུས་ཙམ་པ་ད་གིན་སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱེན་འདི་ཁོ་གཅིག་པོ་གཅིག་གིས་བྱས་ཤག་ཟེར་དེ་རེད་མི་འདུག་བ། ཁོ་གིས་དེ་འདྲས་བྱས་པ་ནང་བཞིན་གྱི་སོ་སོ་ལ་ཡང་བྱེད་པ་འཇུག་ཡག་གི་རྒྱུ་ཞིག་དེའི་རྒྱུ་དེ་ནང་ལ་སོ་སོ་གི་སྐྱེ་བ་སྔ་མ་ལས་བསགས་པ་དང་གཅིག་སོ་སོ་གི་ད་ལྟའི་གནས་སྐབས་ལ་ཡང་བསམ་བློ་སྡུག་དྲགས་པ་ཉམས་ལེན་མེད་པ་དང་གཉིས། བཟོད་སྒོམ་མེད་པ་ལ་སོགས་པ། ཨ་ནི་ཁོང་ཁྲོ་ཚ་བ་ལ་སོགས་པ་དེ་འདྲའི་གི་ཨ་ནི་གཉིས། དེ་གས་དེ་བསྡོམས་ནས་ཨ་ནི་འབྲས་བུ་སྡུག་བསྔལ་དེ་བྱུང་བ་ཡིན་ཙང་། ད་ང་ལ་སྡུག་བསྔལ་དེ་བྱུང་སོང་། ང་དགའ་གི་མེད། ང་སྐྱིད་པོ་མི་འདུག་ཟེར་ནས་དེ་ཡོང་ཡ་དེ་ཚང་མ་ཁོ་རེད་ད་ཟེར་ནས་ནག་ཐིག་100%་ནས་100་མི་གཅིག་ལ་བཙུགས་ས་མི་འདུག་ཨ། བྱས་ཙང་ཀ་རྟེན་འབྱུང་བསམ་བློ་བཏང་ཡ་ཡིན་ན་དེ་ཚོ་གྲས་དེ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་ལབ་ད། རེད་བ། ད་དེ་འདྲས་དེ་མི་གཅིག་གི་དཀའ་ངལ་རེད་བ། དེ་ནང་བཞིན་བཅས་ཀྱི་ཁྱིམ་ཚང་གཅིག་གི་དཀའ་ངལ་ལ་ཡིན་ན་ཡང་རྟེན་འབྱུང་གི་ལྟ་བ་ཡོད་ན་ལམ་སང་བཟོད་སྒོམ་ཐུབ་ཡ་དང་ལམ་སང་གཅིག་གི་སྒང་ལ་མཛུབ་གུ་མ་བཙུགས་ཡ་གཅིག་གིས་ཨ་ནི་བསམ་བློ་ནང་ལ་གུ་ཡངས་པོ་ཆགས་ཡ། ད་དེ་ནང་བཞིན་གཅིག་གི་ཨ་ནི་གྲོང་གསེབ་གཅིག་གི་ཨ་ནི་དཀའ་ངལ་ཡིན་ན་ཡང་། དཔེར་ན་ང་རང་ཚོ་མེན་པ་གཞིས་ཆགས་འདྲ་པོ་ཅིག་གི་གཞིས་ཆགས་ཀྱི་སྤྱི་ཡི་དཀའ་ངལ་འདྲ་པོ་ཅིག་ཡིན་ན་ཡང་འདྲ། དེ་ནང་བཞིན་རྒྱ་གར་རྒྱལ་ཁབ་ཀྱི་དཀའ་ངལ་ཡིན་ན་ཡང་འདྲ། ཨེ་ཤེ་ཡ་གི་ཡིན་ན་ཡང་འདྲ། འཛམ་བུ་གླིང་གི་ཡིན་ན་ཡང་འདྲ། སྣོད་འཇིག་རྟེན་གྱི་ཁམས་བཅུད་ཀྱི་སེམས་ཅན་གྱི་དཀའ་ངལ་ཡིན་ན་ཡང་འདྲ། འདི་ཚོ་ཚང་མ་རྟེན་འབྱུང་གི་ལྟ་བ་གཅིག་གི་སྒང་ནས་བསམ་བློ་བཏང་ཡིན་པ་ཡིན་ན། ཨ་ནི་མི་རེ་ཟུང་ལ་ནག་ཐིག་བཙུགས་བསྡད་ཡ་དང་རྒྱུ་གཅིག་གི་ཐོག་ནས་འགྲུབ་པ་འདྲ་པོ་བསམ་བློ་འདི་འཁོར་གྱི་མ་རེད་བ། བྱས་ཙང་དེ་ཡིན་དུས་བསམ་བློ་རྒྱ་ཆེ་རུ་ཆེ་རུ་འགྲོ་དགོས་རེད་ད། རྟེན་འབྱུང་གི་ལྟ་བ་མེད་ན། རྟེན་འབྱུང་གི་ལྟ་བ་མེད་ན་རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་རེད་ཟེར་ཏེ་བསམ་བློ་འཁོར་གྱི་མ་རེད་བ། ད་བྱུང་ཚད་ཚང་མ་བཟང་པོ་བྱུང་ནས་ངན་པ་བྱུང་ནས་ཨ་ནི་ངན་པ་འདྲ་ཅིག་བྱུང་བ་ཡིན་ན་ཡང་གཞན་ལ་བརྟེན་ནས་འབྱུང་བ་མ་ཡིན་པ་བྱས་གཞན་ལ་མ་བརྟེན་པར་རང་དབང་གིས་གྲུབ་པ་ཅིག་བསམ་འཁོར་གྱི་རེད་བ། རང་དབང་གིས་ཡོད་པ་འདྲ་བསམ་བློ་བཏང་ཡོང་དུས་མཛུབ་གུ་བཙུགས་ས་གཅིག་ཕ་གི་ནས་ཡོད་འདྲ་བ་ཅིག་དམིགས་ས་གཅིག་གི་སྟེང་ནས་ཡོང་བསྡད་ཅིག་དེ་འདྲ་ལ་ཡོང་དུས་བསམ་བློ་ཡོངས་རྫོགས་རྒྱ་ཆེན་པོ་གཅིག་ལ་མ་འགྲོ་བ་བྱས་གཞི་ཆུང་ཆུང་གཅིག་ལ་དམིགས་པ་གཅིག་ལ་ཕར་ཕྱིན། དེའི་སྟོབས་ཀྱིས་བསམ་བློ་རྒྱ་ཆུང་ཆུང་ཆགས་འགྲོ་བ། རེད་བ། དཔེར་ན་ང་རང་ཚོ་སྙིང་རྗེ་ཆེན་པོ་སྐྱེ་བའི་ཁ་ཐུག་དེ་ལ་སེམས་ཅན་ཐམས་ཅད་ལ་དམིགས་ནས་སྐྱེ་ཡོང་དུས་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། འདོད་ཆགས་འདྲ་པོ་ཅིག་སྐྱེ་ཡོང་དུས་ང་ཁོ་ལ་དགའ་ཁོ་ང་ལ་དགའ་ཟེར་དེ་འདྲའི་གི་འདོད་ཆགས་སྐྱེ་ཡོང་དུས་དམིགས་པ་གཅིག་ལ་དམིགས་ནས་ཨ་ནི་ཅིག་ཆགས་པ་དེ་སྐྱེ་གི་ཡོད་རེད་བ། བྱས་ཙང་དེའི་ཁ་ཐུག་གི་བསམ་བློ་དེ་དང་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་སྙིང་རྗེ་སྐྱེ་བའི་ཁ་ཐུག་གི་བསམ་བློ་གཉིས་དེ་ལ་རྒྱ་ཆེ་ཆུང་ཁྱད་པར་ག་རེ་འདུག་གཟིགས་དང་ཞེ་དྲག་ཁྱད་པར་ཡོད་རེད། བྱས་ཙང་འདི་ཡིན་དུས་ག་ཚོད་ཀྱི་བློ་དེ་ལ་དམིགས་པ་དེ་ཡང་གཅིག་མ་གཏོགས་མེད། དམིགས་བྱེད་ཀྱི་བློ་དེ་གིས་ཀྱང་འདི་རྐྱང་རྐྱང་བསམ་བློ་བཏང་བསྡད་ན་ཨ་ནི་བསམ་བློ་བུ་སུ་དོག་པོ། བསམ་བློ་དཔེ་དོག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དམིགས་པ་རྒྱ་ཆེན་པོ་ཅིག་ལ་ཡང་དམིགས། ཨ་ནི་བསམ་བློ་གཏོང་ཡ་དེ་ཡང་རྒྱ་ཆེན་པོ་ཅིག་བཏང་ཐུབ་པ་ཡིན་ན་རྒྱུ་མཚན་བཀོད་ཡ་ལ་སོགས་པ་རྒྱ་ཆེན་པོ་ཅིག་བཀོད་ཐུབ་ན་བསམ་བློ་དེ་གུ་ཡངས་པོ་ཆགས་ཀྱི་ཡོད་རེད། བྱས་ཙང་བསམ་བློ་ག་ཚོད་བུ་སུ་དོག་པོ་ཡོང་བ་དེ་གིས་མ་སྐྱིད་པ་ཆེ་ཡོད་རེད། བསམ་བློ་ག་ཚོད་གུ་ཡངས་པོ་ཡོད་པ་དེ་གིས་སྐྱིད་པ་ཆེ་ཡོད་རེད། བདེ་བ་ཆེ་ཡོད་རེད། དེ་འདྲ་ཡིན་ཙང་རྟེན་འབྱུང་གི་ལྟ་བ་དེ་ལ་སློབ་སྦྱོང་བྱས་ནས་རྒྱུན་ལྡན་ནས་བསམ་བློ་བཏང་ཐུབ་ན་རྒྱུན་དུ་བསམ་བློ་གཏོང་སྟངས་དེ་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། མཁྱེན་སོང་ཨ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། རྟེན་འབྱུང་གི་ལྟ་བའི་ཐོག་ནས་སྤྱིར་བཏང་གི་ང་ཚོའི་བསམ་བློ་གུ་ཡངས་པོ་བསྡད་ཡ་དང་རྒྱ་ཆེན་པོ་བཏང་ཡ་ལ་ཡང་ཕན་ཐོགས་ཡོད་པ། ལས་ཀ་ཅིག་བྱེད་ཀྱི་ཡིན་ན་ཡང་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་ཡ་ལ་ཕན་ཐོགས་ཡོད་པ། དཔེར་ན་འདྲ་བྱས་ན་ ཚོང་པ་ཅིག་ཡིན་པ་ཡིན་ན་ཡང་ཅིག་སུ་ཊར་བཙོང་ག་འགྲོ་གི་ཡིན། གཉིས་གཉིས་བྱེད་ཡིན་ཟེར་ནས་ཞིང་ཁ་བཏབ་ཀྱི་ཡིན་ཟེར་ར་བོ་དེ་འདྲའི་ག་རེ་བྱེད་ན་ཡང་བྱ་བ་དེ་བྱེད་པའི་ཁ་ཐུག་དེ་ལ་རྟེན་འབྱུང་གི་ལྟ་བ་ཡོད་བསྡད་པའི་མི་ཅིག་ཡིན་ན། ཞིང་པ་འདྲ་བོ་ཅིག་ཡིན་ན་ཡང་རྟེན་འབྱུང་གི་ལྟ་བ་ཡོད་པའི་ཞིང་པ་ཡིན་ན་ཁོས་ཞིང་ལས་དེ་རྒྱ་ཆེན་པོ་ཅིག་དང་གུ་ཡངས་པོ་ཅིག་སྒང་ནས་བྱེད་ཐུབ་ཀྱི་རེད། རྟེན་འབྱུང་གི་ལྟ་བ་མེད་པ་བུ་སུ་དོག་པོ་ཞེ་པོ་ཅིག་ཡོད་ན་ཁོས་ཞིང་ཁ་དེ་ཡང་བུ་སུ་དོག་པོ་ཞེ་པོ་ཅིག་ལས་ཀ་ཡིན་ན་ཡང་དོག་པོ་ཞེ་པོ་བྱེད་ཀྱི་རེད་བ། ཚོང་འདྲ་ཞིག་རྒྱག་གི་ཡིན་ན་ཡང་རྟེན་འབྱུང་གི་ལྟ་བ་ཡོད་མཁན་ཅིག་གིས་ཚོང་རྒྱག་ན་ཚོང་རྒྱ་ཆེན་པོ་རྒྱབ་ཐུབ་ཀྱི་རེད། གུ་ཡངས་པོ་རྒྱབ་ཐུབ་ཀྱི་རེད། དེ་མེད་པ་ཡིན་ན་ཚོང་བུ་སུ་དོག་པོ་ཞེ་པོ་ཅིག་རྒྱག་ཡོང་གི་རེད། ར། ཅི་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་གང་ལྟར་ངས་ག་རེ་ཞུ་དགོས་ལབ་ན་རྟེན་འབྱུང་གི་ལྟ་བ་དེ་ཆོས་དང་འཇིག་རྟེན་ག་བ་ལ་ཡིན་ན་ཡང་བེད་སྤྱོད་དེ་བཏང་ནས་ཕན་ཐོགས་ཡོད་པ་དེ་གསལ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཨོ་དེ་རེད། ད་དེ་ནང་བཞིན་ཅིག་གི་དཔེར་ན་ང་རང་ཚོ་ལས་བྱེད་པ་གཞུང་ཞབས་ཀྱི་ལས་བྱེད་ཡིན་ནའི་འདྲ། སྒེར་གྱི་ཚོགས་པ་ཁག་གི་ལས་བྱེད་ཡིན་ནའི་འདྲ། རྟེན་འབྱུང་གི་ལྟ་བ་ཡོད་མཁན་དེ་ལས་ཀ་བྱེད་སྟངས་དེ་རྒྱ་ཆེན་པོ་དང་མི་འདྲ་བ་ཅིག་ཡོད་རེད། གུ་ཡངས་པོ་དང་ཨ་ནི་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨོ་ད་འདི་ཅིག་གི་ང་རང་ཚོ་དགོངས་པ་ཞེ་པོ་ཅིག་བཞེས་དགོས་ཡ་ཅིག་ནི་ཆགས་ཀྱི་ཡོད་རེད་ད་རེད་བ། ཨོ་ད་དེ་འདྲ་རེད་ཤག་ད་གང་ལྟར་ག་རེ་ཡིན་ན་མིན་ནའི་ཤེས་བྱ་ཡོངས་སུ་རྫོགས་པ་དེ་བརྟེན་ནས་འབྱུང་བ་རེད། བདེ་སྐྱིད་ཟེར་ཡ་དེ་ཡང་བརྟེན་ནས་འབྱུང་བ་རེད། སྡུག་བསྔལ་ཟེར་ཡ་དེ་དཀའ་ངལ་ཟེར་ཡ་དེ་ཡང་བརྟེན་ནས་འབྱུང་བ་རེད། དེ་འདྲ་ཚང་མ་རྟེན་འབྱུང་ཡིན་པ་ཅིག་ཤེས་ནས་ཨ་ནི་གཞི་ནས་ཨ་ནི་ཅིག་གི་བསམ་བློ་གུ་ཡངས་དང་ཕ་གི་ཤེས་བྱ་དེ་དང་དེ་ལ་ཡ་ཨ་ནི་ཅིག་གི་འབྲེལ་བ་བྱེད་སྟངས་དེ་ཚོ་བྲལ་ཏེ་ཨ་ནི་ཅིག་ཡག་པོ་ཡོང་ཡ། ད་དེ་ནི་གནད་འགག་གཅིག་དེ་ག་རེ་ལབ་པ་ཡིན་ན། རྟེན་འབྱུང་གི་བསམ་བློ་ཡག་པོ་བཏང་ཡིན་པ་ཡིན་ན། ང་རང་ཚོ་ལ་ཡ་ཕན་ཐོགས་ཤོར་བ་རེད། དཔེར་ན་ང་ཚོ་ལ་བདེ་སྐྱིད་དགོས་ཡོད་ལབ་དགོས་པ་རེད། མང་པོ་ཅིག་ལ་བདེ་སྐྱིད་བྱུང་ན་སྡུག་བསྔལ་མ་བྱུང་ན་ལབ་དགོས་པ་རེད་དེ། བདེ་སྐྱིད་བྱུང་ན་ཟེར་བསམ་བློ་འཁོར་ན་བདེ་སྐྱིད་དེ་རྟེན་འབྱུང་རེད་བ། འབྲས་བུ་རེད་བ། འབྲས་བུ་ཡིན་ཙང་ལམ་སང་ང་ལ་བདེ་སྐྱིད་དགོས་ཀྱི་འདུག་ལབ་པ་ཡིན་ན་རྟེན་འབྱུང་གི་ལྟ་བ་ཡོད་མཁན་དེ་གིས་ག་རེ་བྱེད་ཀྱི་རེད། བདེ་སྐྱིད་དེ་གི་རྒྱུ་དང་རྐྱེན་ག་རེ་ག་རེ་རེད་པས་ཟེར་བསམ་བློ་བཏང་གི་རེད། རྒྱུ་དང་རྐྱེན་ག་རེ་ག་རེ་རེད་པས་བསམ་བློ་བཏང་ནས་རྒྱུ་རྐྱེན་སྒྲུབ་ཐུབ་ན་བདེ་སྐྱིད་བྱུང་ཚར་ད། རེད་སོང་ཨ། རྟེན་འབྱུང་གི་ལྟ་བ་མེད་ན་བདེ་སྐྱིད་དགོས་ཡོད་དགོས་ཡོད་ལབ། བདེ་སྐྱིད་ཡོང་ཡ་གི་རྒྱུ་རྐྱེན་ཅེས་བསམ་བཏང་མ་ད། བདེ་སྐྱིད་ཡོང་ཡ་གི་རྒྱུ་རྐྱེན་ཅེས་བསམ་བློ་མ་བཏང་། བསམ་བློ་ལ་མ་འཁོར་མ་ཤེས། རང་གིས་མ་སྒྲུབ། བདེ་སྐྱིད་ཡོང་ཡ་གི་རྒྱུ་རྐྱེན་དེ་མ་ཤེས་མ་སྒྲུབ་ནས་ང་ལ་བདེ་སྐྱིད་དགོས་ཡོད་ཡིན་ན་ཡང་ཡོང་གི་མི་འདུག་ཟེར་བྱས་བསྡད་ན། ད་རྒྱུ་མེད་པའི་འབྲས་བུ་འདོད་དགོས་ཡོད་རེད་བ། བསམ་སྟངས་དང་དཔེ་ནོར་རེད་བ། རེད་བ། བདེ་སྐྱིད་ཅིག་དགོས་ཀྱི་འདུག་ལབ་ན་ལམ་སང་རྟེན་འབྱུང་གི་ལྟ་བ་ཡོད་ན་བདེ་སྐྱིད་དེ་གི་རྒྱུ་ག་རེ་རེད་འདུག་རྒྱུ་དང་རྐྱེན་ག་རེ་རེད་འདུག་ངེད་ཀྱི་རྒྱུ་རྐྱེན་ག་རེ་ངས་སྒྲུབ་དགོས་ཀྱི་འདུག་ལབ་ན་སྒྲུབ་ཡོང་དུས་བདེ་སྐྱིད་རང་ལ་ཐོབ་ཡོང་གི་ཡོད་རེད། རེད་སོང་ང་། བྱས་ཙང་ད་འདི་ཚོ་འདྲེས་དེ་གི་གནད་འགག་ག་རེ་ལབ་ན། དཔེར་ན་ང་རང་ཚོ་འདོད་པའི་བདེ་སྐྱིད་དེ་གི་རྒྱུ་རྐྱེན་དེ་ལ་དགེ་བ་བསགས་དགོས་རེད་ཟེར་ཡོང་དུས་རང་གི་ངོས་ནས་དགེ་བ་བསགས་ན་འབྲས་བུ་བདེ་བ་དེ་ཡོང་ཡས་དེ་ཐག་ཆོད་རེད་བ། ད་བདེ་སྐྱིད་དགོས་ཀྱི་འདུག་ལབ་རྒྱུ་དེ་ཨ་ནི་དཔེ་སྡིག་པ་རྐྱང་རྐྱང་བསགས་ནས་བསྡད་ན། སྡིག་པ་ལ་བརྟེན་ནས་བདེ་སྐྱིད་དེ་ཡོང་གི་མེད་པ་ཡིན་ཙང་རྒྱུ་རྐྱེན་སྒྲུབ་སྟངས་ནོར་སོང་བ། བྱས་ཙང་རྟེན་འབྱུང་གི་ལྟ་བ་ནོར་རེད་ཁོས། རྟེན་འབྱུང་གི་བསམ་བློ་བཏང་སྟངས་དེ་ཁོས་ནོར་རེད་བ། རེད་བ། དེ་ནང་བཞིན་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ཕྱོགས་གཅིག་ནས་ནང་པ་སངས་རྒྱས་པ་ཡིན་ལབ་དགོས་པ་རེད་དེ། བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་རྟེན་འབྱུང་གི་ལྟ་བ་དེ་ནང་པ་སངས་རྒྱས་པ་ཡིན་ན། བཅོམ་ལྡན་འདས་ཀྱིས་ཁྱེད་རང་ལ་བདེ་བ་སྡུག་བསྔལ་དང་གནས་ཚུལ་ག་རེ་བྱུང་ན་ཡང་རྟེན་འབྱུང་བསམ་བློ་བཏང་ནས་རྒྱུ་རྐྱེན་སྒྲུབ་དགོས་ཡ་སྒྲུབ། བཀག་དགོས་ཡ་བཀག་འདུག་བྱས་དང་བླང་དོར་འདུག་བྱས་དང་གསུངས་ཡོད་རེད་དེ། ང་ཚོ་ཡང་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་གི་ཟེར་གི་ལ། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་རྟེན་འབྱུང་གི་ལྟ་བ་དེ་བསམ་བློ་ཁྱོན་ནས་མ་བཏང་བྱས། སོ་སོའི་ཉིན་རེ་ཉིན་རེ་གི་བྱ་བཞག་སྒང་འགྲོ་ཡོང་དུས་འཇིག་རྟེན་བཀོད་པ་པོ་འདོད་པའི་བཟོ་འདྲ་བྱས་ནས་ཅིག་བདེ་བ་ཅིག་ནད་ན་ཚ་བྱུང་སོང་ན་ལམ་སང་མོ་རྒྱག་ཡ། ནད་ན་ཚ་བྱུང་ནས་མོ་རྒྱག་པའི་གཞུག་ལ་མོ་རྒྱག་མཁན་གྱིས་ཡང་རྟེན་འབྱུང་བསམ་བློ་བཏང་མ་ལབ་པ་བྱས། ཞབས་བརྟན་འདི་སྒྲུབ་གཉིས་སྒྲུབ་གསུམ་སྒྲུབ་དེ་འདྲས་རྐྱང་རྐྱང་མ་བཤད། ལྷ་ཡི་གནོད་བྱ་ཀླུ་ཡི་གནོད་བྱ་རྐྱང་རྐྱང་བཤད་ཡོང་དུས་ཨ་ནི་སྡུག་ཆགས་ཀྱི་འདུག་བ། སོང་ཙང་ང་རང་ཚོ་བཅོམ་ལྡན་འདས་དང་དཀོན་མཆོག་ལ་ཡ་གསོལ་བ་བཏབ་དུས་ཨ་ནི་བདེ་སྐྱིད་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་ང་ཚོ་སྨོན་ལམ་རྒྱག་གི་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་བྲལ་བར་སྨོན་ལམ་རྒྱག་གི་རེད་བ། ད་སྨོན་ལམ་རྒྱག་པ་ད་ཡག་པོ་རེད། སྨོན་ལམ་འདི་གིས་ཡང་ནུས་པ་ཞིག་ཐོན་གི་རེད་དེ། ཡིན་ནའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་ཟེར་བཅོམ་ལྡན་འདས་ལ་ཞུས་ནས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡ་ཅིག་སེམས་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་བཟོ་ཐུབ་ཀྱི་རེད་པས། བཟོ་ཐུབ་ཀྱི་མ་རེད་བ། དཔེར་ན་སོ་སོ་ལ་སྒོར་མོ་100000་དགོས་ན་བཅོམ་ལྡན་འདས་ཁྱེད་ད་ཡིན་ན་ང་ལ་སྒོར་མོ་100000་གནང་ཟེར་ན་ཁྲག་ཙི་ར་རོ་ཅིག་འདུག་བས། རག་ཡ་མི་འདུག་བ། ཚོང་རྒྱག་དགོས་ཀྱི་འདུག་དཀའ་ལས་རྒྱག་ནས་སུ་100000་སྒྲུབ་དགོས་ཀྱི་འདུག་བ། རེད་འདུག་བ། རེད་བ། བྱས་ཙང་ད་འདི་ག་རེ་རེད་ལབ་ན། བྱས་ཙང་བཅོམ་ལྡན་འདས་ཀྱིས་ཁ་ཐུག་ང་ཚོ་ལ་གྲོགས་བྱེད་ཡ་དང་འདི་འདྲས་བྱེད་ཟེར་ཡ་དེ་ཁག་པོ་རེད། ལས་ཀྱི་འབྲེལ་བ་ནུས་པ་མཐུ་ཆེན་ཡོད་ན་ཨ་ནི་ཕྲན་བུ་ཕྲན་བུ་སྲིད་པ་རེད། རེད་བ། དཔེར་ཆ་བཞག་པ་ཡིན་པ་ཡིན་ན། གཅིག་གིས། བླ་མ་རས་ཆུང་པ་དང་རྗེ་བཙུན་མི་ལ་གཉིས་ ལས་ཀྱི་འབྲེལ་བ་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་བླ་མ་རྗེ་བཙུན་མི་ལ་བལ་ཡུལ་ལ་ཡ་ཨ་ནི་ག་རེ་ཟེར་དེ། རྒྱ་གར་ནས་ཚུར་བྱོན་བཞག་པའི་བླ་མ་ཨ་ནི་ག་རེ་བོ་དྷི་ས་བོ་དྷི་བྱང་ཆུབ་གང་ཟག་འདི་ཅིག་ཡོད་རེད། བླ་མ་ཅིག་ཡོད་རེད། ཨོ་ཁོང་བལ་ཡུལ་ལ་ཕེབས་ཡོད་ཙང་ཨ་ནི་མཇལ་ཁ་འགྲོ་རོགས། ང་རང་ཚོ་ཁོང་མཇལ་ཁ་འགྲོ་གི་ཡིན་ཟེར་ཞུས་ཡོང་དུས་རྗེ་བཙུན་མི་ལས་ཀྱིས་དང་པོ་དེ་བ་ཕེབས་ཀྱི་མེད་ཟེར་ནས་གསུངས་རེད། རྒྱུ་མཚན་གསུངས་རེད། ཡིན་ནའི་ཨུ་ཚུགས་བརྒྱབ་ནས་ཨ་ནི་གང་འཚམ་ཞུ་དགོས། ཨ་ནི་རྗེ་བཙུན་མི་ལས་ཀྱིས་འགྲིག་གི་རེད། ང་ཡོང་གི་ཡིན་གསུངས། ད་ཡིན་ན་ཡང་ཁྱེད་རང་ཚོ་སྔོན་ལ་ཡར་འགྲོ་ཤོག་དྷརྨ་བོ་དྷི་ས་དྷརྨ་བོ་དྷི་བལ་ཡུལ་ལ་ཕེབས་ཡོད་རེད་བ། དྷརྨ་བོ་དྷི་བལ་ཡུལ་ལ་ཕེབས་ཤག་ཟེར་སྐད་གྲགས་བྱུང་། བོད་ནས་མར་མཇལ་ཁ་འགྲོ་དགོས་ད། བྱས་ཙང་ད་དེ་ཕེབས་དུས་ཙང་རྗེ་བཙུན་མི་ལས་ང་འགྲོ་གི་མེད་ཟེར་ནས་ཨུ་ཚུགས་བརྒྱབ་ནས་ཨ་ནི་འགྲོ་ཡ་བྱས་ནས། ཨ་ནི་དངོས་གནས་བྱས་ན་རྗེ་བཙུན་མི་ལ་ཕེབས་དགོས་ཡ་ཡོད་མ་རེད། ག་རེ་ལབ་པ་ཡིན་ན་རྟོགས་པའི་ཐོག་ནས་བསྡུར་ན་གཅིག་པ་ཡིན། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། ཕྱི་རྫུ་འཕྲུལ་གྱི་བཀོད་པ་འདྲ་པོ་དེ་ཁོང་ཚོས་སྟོན་གྱི་ཡོད་རེད། ཡིན་ན་ཡང་ཨ་ནི་གཅིག་གིས་སྙན་པའི་ངག་གི་ཨ་ནི་འདི་ང་ནུས་པ་ཆེ་ཡོད། ཨ་ནི་སྡུག་རུས་འདི་ང་ཆེ་བ་ཡོད། དེ་འདྲས་ཨ་ནི་ཞེན་ལོག་ང་ཆེ་བ་ཡོད། ཨོ་དེ་འདྲས་དེ་འདྲས་གསུངས་ནས་ང་འགྲོ་གི་མེད་གསུངས་རེད། ད་ཡིན་ན་ཡང་ཨུ་ཚུགས་ཞེ་པོ་རྒྱག་ཡིན་ཙང་འགྲིག་གི་རེད་ཟེར་ནས་དགེ་ཕྲུག་ཁྱེད་རང་ཚོ་སྔོན་ལ་འགྲོ་ཤོག་ཁོང་ཚོ་མར་ཕྱིན་ནས་བལ་ཡུལ་ལ་སླེབས་ནས་དྷརྨ་བོ་དྷི་ཡོད་སའི་གི་འགྲམ་དེ་ལ་མཇལ་ཁ་ཞུ་སའི་འགྲམ་དེ་ལ་སླེབས་ཡོང་དུས། རྗེ་བཙུན་མི་ལ་རྦད་དེ་ཁོ་རང་ཤེལ་སྒོ་གི་མཆོད་རྟེན་གཅིག་ལ་སྤྲུལ་ནས་མཐོང་། སྐར་མདའ་འཕངས་པ་ནང་བཞིན། ང་ཚོ་སྐར་མདའ་འཕང་གི་ཡོད་རེད་བ། བྱས་ཙང་སྐར་མདའ་འཕངས་པ་ནང་བཞིན་མཐོང་མེད་དུ་མར་ཡོང་ནས་ཨ་ནི་ད་ལྟ་བླ་མ་རས་ཆུང་པ་དང་ཁོང་ཚོའི་སློབ་མ་ཁོང་ཚོའི་དཀྱིལ་ལ་ཡར་ཕེབས་པ་ཡིན་ལ། དཀྱིལ་ལ་ཡར་འདུག་སེ་ཕེབས་ནས་ཡར་ཕེབས་ཡོང་དུས་ཨ་ནི་ད་ལྟ་ཅིག་གི་རྒྱ་གར་གྱི་དེ་ནས་རྒྱ་གར་ནས་ཕེབས་བཞག་པ་བལ་ཡུལ་ནས་ཡོད་པའི་བླ་མ་ཨ་ནི་ད་ལྟ་ག་རེ་ཟ། དྷརྨ་བོ་དྷི། དྷརྨ་བོ་དྷི་ཁོང་རང་གིས་ཨ་ནི་རྗེ་བཙུན་མི་ལ་འདི་འདྲས་སྤྲུལ་ནས་ཕེབས་པ་དེ་མཁྱེན་ནས་བསམ་གྱིས་མི་ཁྱབ་པ་ཡིན་པ་ཅིག་ད་མངོན་ཤེས་ཀྱིས་མཁྱེན་མཁྱེན་པ་རེད་བ། ཨ་ནི་མངོན་ཤེས་མཁྱེན་པ་ཡང་ཡིན་ཙང་ཁོང་གིས་མར་ཕྱག་ཕུལ་རྗེ་བཙུན་མི་ལ་ལ། རྗེ་བཙུན་མི་ལ་ཕྱག་ཕུལ་དུས་ཨ་ནི་བལ་ཡུལ་གྱི་མི་ཚང་མ་གིས་ཨོ་ཧོ་དྷརྨ་བོ་དྷི་གིས་ཨ་ནི་བའི་ཕྱག་འདུག་སེ་ཕུལ་སོང་། ཨ་ནི་བསམ་གྱིས་མི་ཁྱབ་པ་རེད་ཤག་བྱས་ནས་ངོས་འཛིན་བྱས་ནས་ཨ་ནི་ཁོང་ཚོ་གཉིས་ཀ་ཁྲི་གཅིག་སྒང་ལ་ཡར་བཞག་ཨ་ནི་ཁྲི་གཅིག་སྒང་ལ་བཞག་ནས་ཨ་ནི་ཁོང་ཚོ་ནང་ཕན་ཚུན་བགྲོ་གླེང་གནང་དགོས་པ་རེད། བྱས་ཙང་ད་ངས་ག་རེ་ཞུ་དགོས་ལབ་ན། རྗེ་བཙུན་མི་ལ་བའི་མཐོང་མེད་དུ་བའི་སྐར་མདའ་འཕངས་པ་ནང་བཞིན་བྱས་ནས་འདུག་སེ་ནས་ཕེབས་ནས་སློབ་མ་མཉམ་དུ་འདུག་སེ་སླེབས་ཀྱི་འདུག་བ། བྱས་ཙང་རྗེ་བཙུན་མི་ལ་ལ་ནུས་པ་འདི་འདུག་བ། བྱས་ཙང་ནུས་པ་ཡོད་པ་ནང་བཞིན་གྱི་ནུས་པ་འདི་སྤྲུལ་པ་འདི་ཕར་བཏོན་ནས་ཕ་གི་ཧ་གོ་ཡ་ཅིག་དངོས་སུ་ཧ་གོ་ཡ་ཅིག་བྱུང་བ་རེད་བ། འདུག་སེ་ཕེབས་ཡ་ཅིག་བྱུང་བ་རེད་བ། བྱས་ཙང་ད་འདི་ག་འདྲ་རེད་ཟེར་ན། སྲས་འདི་གས་འདི་སློབ་མ་འདི་གས་རས་ཆུང་པ་ལ་འདི་གས་འདི་དང་རྗེ་བཙུན་མི་ལའི་བར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་བྱས། རྫུ་འཕྲུལ་འདྲ་བོ་ཅིག་བསྟན་པ་ཡིན་ན་ཡང་བསྟན་པ་ལ་དགག་བྱ་དང་དགོས་པ་གཉིས་ཀྱི་ནང་ནས་དགོས་པ་ཆེ་བ་དང་དགག་བྱ་མེད་པ་བྱས། དེ་འདྲ་ཡི་རྐྱེན་པས་ཡོང་རོགས། ད་ད་ལྟ་འདྲ་བོ་ཅིག་ང་ཚོ་རྗེ་བཙུན་མི་ལ་ལ་དད་པ་ཞེ་པོ་ཅིག་ཡོད་རེད་དེ། ད་ཕེབས་རོགས་བྱེད་ཟེར་ནས་གསོལ་བ་ཅིག་བཏབ་ན་སྐར་མདའ་འཕངས་པ་ནང་བཞིན་ཕེབས་རོགས་བྱེད་ན་ད་ཡག་པོ་འདུག་བ། ཡིན་ནའི་ཕེབས་མ་ཐུབ་པ་མ་རེད། ཕེབས་ཐུབ་ཀྱི་རེད་དེ། ཡིན་ན་ཡང་དགག་བྱ་དང་དགོས་པ་དང་གནས་ཚུལ་མང་པོ་ཅིག་དང་ང་ཚོ་ལས་སྒྲིབ་ཆེ་བའི་རྐྱེན་གྱིས་མཇལ་ཡ་ཡོད་མ་ད། རེད་བ། ད་རྗེ་བཙུན་མི་ལའི་སྐུ་མཇལ་བསྡད་ན་མ་གཏོགས་མི་འདུག་བ། ད་དེ་ནང་བཞིན་སངས་རྒྱས་དཔག་ཏུ་མེད་པ་ལ་རིགས་འགྲེ་བཏང་ཆོག་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ངས་ག་རེ་ཟེར་དགོས་ལབ་ན། སངས་རྒྱས་དེ་ཚོས་ཀྱི་སེམས་ཅན་ལ་ཡ་ཁ་ཐུག་ཁ་ཐུག་ལ་ཕན་ཐོགས་བྱེད་ཡ་གི་ནུས་པ་ཡོད་རེད་པས་ཟེར་ན་ཡོད་རེད། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་སྒྲུབ་ལགས་ཏེ། ཡོད་རེད་ད། ཡིན་ན་ཡང་ཨ་ནི་ག་རེ་རེད། ང་ཚོ་ལ་ཡ་སངས་རྒྱས་ཀྱིས་སྙིང་རྗེ་གི་ཡོད་མ་རེད་པས། གསོལ་བ་བཏབ་ནས་སྒོར་མོ་འབུམ་འབུམ་སྤྲད་རོགས་གནང་གི་མི་འདུག་ཅིག་ནད་ན་ཚ་ཅིག་ན་ཡོང་དུས་ལམ་སང་ལམ་སང་དྲག་ཡ་དེ་འདྲ་མི་འདུག་ཨོ་དེ་ཚོ་ག་འདྲས་བྱས་རེད་ཟེར་ལབ་ཡོང་དུས། ནང་གི་ཡན་ལག་ག་ས་ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་སྒྲུབ་ལགས་ཏེ། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། བྱིས་པ་སོ་སོ་སྐྱེ་བོ་འདི་ཚོ་རང་གི་ཨ་ནི་བའི་ལས་ཀྱི་མཐུ་ནུས་པ་མཐུ་ཆེན་པོ། པའི་སྡིག་པ་ཆེན་པོ་དེ་འདྲས་བསགས་ནས་འབྲས་བུ་དེ་མ་མྱོང་རང་མྱོང་གི་གནས་ཚུལ་ཅིག་ཡིན་ཙང་། བཅོམ་ལྡན་འདས་ཐུགས་རྗེ་ཆེན་པོ་ག་ཚོད་ཡོད་ན་ཡང་དེའི་སྡིག་པ་དེ་ཨ་ནི་ཅིག་ག་ཟེར་རེད། དུག་ལོག་བཀྲུས་པ་ནང་བཞིན་ཆུ་ཡིས་འཁྲུ་ཡ་ལ་སོགས་པ་ལག་པས་བསལ་ཡ་ལ་སོགས་པ་བྱེད་ཡ་ཡོད་མ་རེད་ལབ་པ་རེད། དེ་སངས་རྒྱས་ལ་ནུས་པ་མེད་པ་མ་རེད། སེམས་ཅན་སོ་སོ་གི་ལས་ཀྱི་ཨ་ནི་མཐུ་ཆེ་དྲགས་པའི་རྐྱེན་པས་དེ་འདྲ་རེད་གསུངས་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ངས་ཡང་ད་ག་རེ་ཞུ་དགོས་ལབ་ན། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་འདྲ་བསམ་བློ་བཏང་དགོས་རེད། རང་གི་སྡུག་བསྔལ་དེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་རང་གི་ལས་ངན་པ་བསགས་པ་ལ་སོགས་པ་རྒྱུ་རྐྱེན་བསྒྲུབས་ནས་བྱུང་བཞག་པའི་རྟེན་འབྱུང་ཡིན་ཙང་། ད་སྡུག་བསྔལ་དེ་མེད་པ་ཅིག་བཟོ་ཡ་དང་བདེ་སྐྱིད་ཅིག་དགོས་ཀྱི་འདུག་ན་ཡང་དེའི་རྒྱུ་རྐྱེན་དེ་བསམ་བློ་བཏང་ནས་རང་གི་ངོས་ནས་སྡུག་བསྔལ་བྱུང་ཡས་ཀྱི་རྒྱུ་སྡིག་པ་ལ་སོགས་པ་འདི་གས་དེ་བཀག་ཡ། བདེ་སྐྱིད་ཡོང་ཡས་ཀྱི་རྒྱུ་དགེ་བ་ལ་སོགས་པ་རང་གིས་སྒྲུབ་ཡ། དེ་གས་དེ་བྱས་ནས་ཨ་ནི་འབྲས་བུ་ཨ་ནི་བདེ་བ་དེ་མྱོང་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ལབ་ན། སེམས་ཅན་རང་རང་གི་བདེ་སྡུག་ཐམས་ཅད་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཙང་ཨ་ནི་རྒྱུ་རྐྱེན་བསྒྲུབས་ནས་བླང་དོར་བྱེད་དགོས་རེད་ཟེར་ནས་གསུང་ཡ་དེ་ཞེ་པོ་ཅིག་གི་ད་གནད་འགག་རེད་བ། དཔེ་མ་སྲིད་ཀྱི་གནད་འགག་རེད་བ། བྱས་ཙང་ངས་ད་གིན་ཞུ་ཡ་དེ་ང་ཚོའི་ངོས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ནང་པ་ཅིག་ཡིན་ལབ་ན་སོ་སོའི་མི་ཚེ་ནང་ལ་ཉིན་རེའི་ཉམས་ལེན་བྱེད་པའི་སྐབས་ལ་རྟེན་འབྱུང་གི་ལྟ་བ་དེ་ལ་ཡིད་ཆེས་བྱས། རྟེན་འབྱུང་གི་ལྟ་བ་དེ་གཞི་ལ་བཞག་ནས་ལས་ཀ་ལ་ཡང་བླང་དོར་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། རྟེན་འབྱུང་གི་ལྟ་བ་དེ་ཕར་བཞག་ཡང་འཇིག་རྟེན་བཀོད་པ་ནང་བཞིན་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་མཁྱེན་འདི་ཁོ་རང་སྒང་ལ་ཕྱིན་སོ་སོ་གི་ལས་ཀ་ཕྱི་ཐང་ལོག་ནས་བསྡད་ཕྱི་ཐང་རྐྱང་རྐྱང་ལོག་ནས་བྱས་ནས་བསྡད་ཡ་ཡིན་ན་དཀོན་མཆོག་ལ་བྱེད་ཡ་གང་ཡང་ཡོད་མ་རེད་ད། རེད་བ། འོ་དེ་རེད། དངོས་ཡོད་གནས་ཚུལ་ལ་ཡང་ཨ་ནི་ཅིག་གི་རང་གི་སྡུག་བསྔལ་དེ་དཀོན་མཆོག་གིས་བཟོས་མ་རེད། རང་གི་བདེ་བ་དེ་ཡང་དཀོན་མཆོག་གིས་བཟོས་མ་རེད། རང་རང་སོ་སོའི་རྒྱུ་རྐྱེན་གྱིས་བཟོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་རྟེན་འབྱུང་གི་ལྟ་བ་དེ་ཡོད་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད། རེད་སོང་ཨ། འོ་ད་འདི་དགོངས་པ་བཞེས་དགོས་པ་རེད། འདི་འདྲ་བསམ་བློ་མ་བཏང་ན་ད་ལྟ་བལ་ཡུལ་སྡེ་བ་ཟེར་གྱི་འདུག་བ། ཡེ་ཤུ་ཆོས་བྱེད་ན་ཡང་འགྲིག་གི་རེད། ཧིན་དུ་ཆོས་བྱེད་ན་ཡང་འགྲིག་གི་རེད། ནང་པའི་ཆོས་བྱེད་ན་ཡང་འགྲིག་གི་རེད། ག་རེ་བྱས་ནས་ཆོས་ཚང་མ་གཅིག་པ་རེད་ལབ་ད། བྱས་ཙང་ཆོས་ཐམས་ཅད་གཅིག་པ་རེད་ལབ་ཡོང་དུས་ཙམ་པ་ཧ་ལམ་ཧ་ལམ་ཆོས་ཚང་མ་ཨ་ནི་ཆོས་རང་རང་གི་དཀོན་མཆོག་ཟེར་གྱི་ཡོད་པ་བྱས། དེ་ལ་དད་པ་བྱས། ཨ་ནི་སེམས་པ་བཟང་པོ་བྱས། བྱམས་པ་བྱས། སྙིང་རྗེ་བྱས། ད་འདི་ག་རང་གཅིག་པོ་བསམ་བློ་འཁོར་གྱི་ཡོད་རེད་བ། ལྟ་གྲུབ་སྒང་ནས་ཅེས་བསམ་བཏང་གི་ཡོད་མ་རེད་བ། ལྟ་གྲུབ་དང་འབྲེལ་བའི་ཆོས་ཅིག་ཅེས་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད་བ། རེད་བ། བྱས་ཙང་ད་དངོས་གནས་བྱས་ན་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཆོས་ཀྱི་བསམ་བློ་འཁོར་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། རེད་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་ཚོ་ནང་པ་ཡིན་ཟེར་གི་ཟེར་གི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་པ་ནང་བཞིན་བྱེད་ཀྱི་ཡོད་མ་རེད་ད། རེད་སོང་བ། རྟེན་འབྱུང་གི་ལྟ་བ། རྟེན་འབྱུང་གི་ལྟ་བ་ཡི་རྟེན་འབྱུང་གི་ལྟ་བ་གཞི་ལ་བཞག་པའི་རྟེན་འབྱུང་གི་ལྟ་བ་གཞི་རྩར་བཞག་པའི་ཆོས་ཅིག་ང་ཚོ་རེད་ད། དེ་ངོས་འཛིན་བྱས་ནས་རྟེན་འབྱུང་གི་ལྟ་བ་ལ་ཡང་རྒྱུན་དུ་བསམ་བཏང་བ་རེད། འོ་ད་དེ། ད་ངས་རྟེན་འབྱུང་གི་ལྟ་བ་ལ་ཡང་བསམ་བཏང་དགོས་རེད་ཟེར་གྱི་སྐོར་ལ་ཕན་ཡོན་མང་པོ་ཅིག་ཞུས་ཡོད་ད། འོ་དེ་དགོངས་པ་བཞེས་དགོས་རེད། འོ་ད་དེ་ཡིན་པ་བྱས། ད་དེ་ནང་ལ་ཡ་ད་དེ་ད་ཁྱེད་རང་ཚོ་དེ་ད་དེ་ལ་མཆན་ཅིག་བཏགས་ད་དེ་འདུག་བ། རྟེན་འབྱུང་ཞེས་པ་དེ་ཤེས་བྱ་ཀུན་ལ་ཁྱབ་ཐུབ་པ་ཡིན་པས་ཤེས་བྱ་ཞིག་ཡིན་ཕྱིན་ཆད་ངེས་པར་རྟེན་འབྱུང་ཡིན་དགོས་པ་ཡིན་ཟེར། ད་གིན་དེ་པེན་སིལ་རྟགས་བརྒྱབ་འདུག་བ། འོ་དེ་ཁ་ཐུག་དེ་ལ་རྟེན་འབྱུང་གི་ལྟ་བ་ལྟ་བའི་གི་ཕན་ཡོན་དེ་ངས་ཡང་ད་བཤད་པ་ཞིག་འདུག་བ། འོ་དེ་ཡིན་གཅིག་མིན་གཅིག་བསམ་བཏང་བསམ་བཏང་དགོས་ད། རྟེན་འབྱུང་གི་ལྟ་བའི་ཕན་ཡོན་དེ། ད་དེ་ནས་མར་འགྲོ་ན། ད་རྟེན་འབྱུང་ལ་ཡ། ཨོ་རྟེན་འབྱུང་གི་ལྟ་བ་ཟེར་དེ་འདྲའི་གལ་ཆེན་པོ་ཅིག་དང་ཕན་ཡོན་ཆེན་པོ་ཅིག་རེད་ཤག་དེ་ཡང་པའི་དངོས་ཡོད་གནས་ཚུལ་ལ་སོ་སོའི་མི་ཚེ་ནང་ལ་འབྲེལ་བ་ཆེན་པོ་དང་གནད་འགག་ཆེན་པོ་ཅིག་རེད་ཤག་ཟེར་ཧ་གོ་ཚར་དུས། འོ་ན་རྟེན་འབྱུང་ཟེར་དེ་ག་འདྲ་ཅིག་རེད། ད་རེ་རེ་ནས་འགྲོ་དགོས། ད་འདི་དུ་མ་ཡོང་གི་འདུག་བ་དེ། སྤྱིར་རྟེན་འབྱུང་དེ་ལ་ཞིབ་པར་བྱས་ན། ཞིབ་ཚགས་ཐོག་ནས་མ་བཤད་པ་ཡིན་ན་ད་གིན་ད་ག་རང་བྱས། གཞན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་ཟེར་ད་ག་འགྲོ། ད་ཞིབ་ཚགས་པོ་བྱས་ན་གསུམ་ཡོད་རེད་ལ་རེད། རྟེན་འབྱུང་དེ་ལ་ཞིབ་པར་བྱས་ན་གསུམ་ཡོད་པ་སྟེ། དང་པོ། རྒྱུ་འབྲས་རྟེན་འབྱུང་ཟེར། རྒྱུ་འབྲས་རྟེན་འབྱུང་ཟེར་དེ། རྒྱུ་དང་རྐྱེན་ལ་བརྟེན་ནས། འོ་རེད། མ་གཞི་འོག་ལ་ཡོང་གི་ད་མར་ཅིག་འགྲོ་དང་། དང་པོ་རྒྱུ་འབྲས་རྟེན་འབྱུང་དང་། གཉིས་པ་ཆ་བཅས་རྟེན་འབྱུང་། གསུམ་པ་མིང་དང་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ངོ་། ད་དེ་གསུམ་གྱི་ནང་ནས་དེ་ཡི་དང་པོ་རྒྱུ་འབྲས་རྟེན་འབྱུང་ཞེས་པ་ནི། ད་དེ་ཚོན་ཁྲ་བཏགས་ཀྱང་། རྒྱུ་འབྲས་རྟེན་འབྱུང་ཟེར་ན་ག་འདྲ་ཅིག་རེད། རྒྱུ་འབྲས་རྟེན་འབྱུང་ཞེས་པ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་འབྱུང་ཚུལ་གྱི་རྟེན་འབྱུང་དེ་ཡིན་ལ། འོ་ད་དེ་གོ་བདེ་པོ་ཞིག་འདུག་བ། རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་འབྱུང་ཚུལ་གྱི་རྟེན་འབྱུང་དེ་ཡིན་ལ། དཔེར་ན། རྒྱུ་ས་བོན་སོགས་ལ་བརྟེན་ནས་བྱུང་བའི་ཞིང་ཁ་ཡི་སྟོན་ཐོག་ལྟ་བུའོ། ད་ཞིང་པ་ཚོ་གིས་འདི་ལས་སླ་པོ་གོ་འགྲོ་གི་རེད་བ། ད་ཞིང་ཁ་ནང་ལ་ཡ་ས་བོན་བཏབ་ན། ད་ས་བོན་གཅིག་པོ་འགྲིག་མི་འདུག་ཨ། ས་བོན་དེ་ནས་ལུད། དེ་ནས་ཆུ། དྲོད། དེ་འདྲའི་གི་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཨ་ནི་ཞིང་ཁའི་ནང་ལ་ལོ་ཏོག་འདུག་སེ་ཡར་སྐྱེ་ཡོང་གི་རེད་བ། ད་ཞིང་ཁའི་ལོ་ཏོག་དེ་ ག་ནས་བྱུང་རེད་ཟེར་དུས་འཇིག་རྟེན་བཀོད་པ་པོ་བཟོས་ནས་བྱུང་མི་འདུག་བ། འཇིག་རྟེན་བཀོད་པ་པོ་ཕར་བཞག་ནས་བདག་ཅག་གི་སྟོན་པ་གིས་བཟོས་ནས་བྱུང་བ་མ་རེད་བ། ད་ཞིང་ཁ་ཁོ་རང་སྒང་ལ་ཞིང་ཁའི་ལོ་ཏོག་ཁོ་རང་སྐྱེ་ཡག་གི་རྒྱུ་རྐྱེན་ཅིག་ཚང་ཡོང་དུས་ཨ་ནི་ཞིང་ཁ་དེ་སྐྱེ་ཡོང་རེད་བ། རེད་སོང་ཨ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཞིང་ཁའི་སྟོན་ཐོག་ལྟ་བུ་ལབ་རེད། ད་རྒྱུ་འབྲས་རྟེན་འབྱུང་འདི་གི་ཞིབ་ཚགས་རུ་མར་འགྲོ་ན། ཨ་ནི་རྒྱུ་ག་འདྲས་ག་འདྲས། དེ་ནང་ལ་ཉེར་ལེན་གྱི་རྒྱུ། ཨ་ནི་རྐྱེན་ཟེར་ཡ་གི་ནང་ལ་ཡ་ཨ་ནི་མཐུན་པའི་རྐྱེན། ཨོ་ད་རྒྱུ་རྐྱེན་གྱི་སྐོར་མང་པོ་ཡོད་རེད། དོན་དག་མདོར་བསྡུས་ན་རྒྱུ་འབྲས་རྟེན་འབྱུང་ལབ་པ་རེད་དེ་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་འབྱུང་བ་མ་རེད། རྒྱུ་དང་རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་འབྲས་བུ་འབྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་ཚོགས་པ་ལས་འབྲས་སྐྱེ་བ་ཟེར་ནས་རྣམ་འགྲེལ་ནང་ལ་འདི་གསུངས་འདུག་བ། རྒྱུ་ཚོགས་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་ལབ་པ་རེད། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད། རྒྱུ་རྐྱེན་མ་ཚང་བ་མེད་པ་འཛོམས་ཚར་ན་འབྲས་བུ་ངེས་པར་དུ་སྐྱེ་གི་རེད་ལབ་རེད། རྒྱུ་རྐྱེན་མ་ཚང་བ་མེད་པ་མ་འཛོམས་ན་འབྲས་བུ་སྐྱེ་གི་མ་རེད་ལབ་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨོ་དེ་འདྲས་ཀྱི་པའི་རྟེན་འབྱུང་གི་རྣམ་གཞག་འདི་ཚོ་དེ་རེད་ལ། རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་གསུང་ཡས་དེ་ཨོ་ད་དེ་ཡིན་པ་རེད། ད་འདི་ཞིང་ཁའི་སྟོན་ཐོག་ཟེར་ནས་དཔེ་ཅིག་བཀོད་རེད་བ། ཞིང་པ་ཚོ་དང་སྤྱི་ཡོངས་ཀྱིས་ཤེས་ཀྱི་རེད་བ། ད་འདི་སྒང་ལ་ང་རང་ཚོ་མེ་ཏོག་ལྡུམ་ར་ལབ་པ་ཡིན་ན། ད་རྒྱུ་འབྲས་རྟེན་འབྱུང་ཡིན་པ་གསལ་ཐག་ཆོད་རེད་བ། ལྡུམ་རའི་ནང་ལ་མེ་ཏོག་སྙིང་རྗེ་པོ་ག་འདྲ་ཅིག་སྐྱེ་སྙིང་འདོད་ན་ཡང་མེ་ཏོག་དེ་སྐྱེ་ཡ་གི་རྒྱུ་དང་རྐྱེན་བསྒྲུབས་ནས་ཨ་ནི་སྐྱེ་དགོས་ཡ་ཅིག་གསལ་པོ་རེད་བ། དེ་མ་ཟད་པའི་ང་ཚོ་ཉིན་རེ་ཉིན་རེ་ཞོགས་ཇ་ཟ་གི་ཡོད་རེད། ཉིན་གུང་ཁ་ལག་ཟ་གི་ཡོད་རེད། དགོང་དག་ཁ་ལག་ཟ་གི་ཡོད་རེད། ཁ་ལག་འདི་གའི་ཚང་མ་རྟེན་འབྱུང་རེད་བ། རྒྱུ་འབྲས་རྟེན་འབྱུང་རེད་བ། ཁ་ལག་འདི་གའི་དེ་རྒྱུ་དང་རྐྱེན་རྒྱུན་ནས་མེད་པའི་ཐོག་ནས་ཁ་ལག་དེ་ཡོང་གི་འདུག་པས་ཡོང་གི་མི་འདུག་བ། རེད་བ། བྱས་ཙང་འདི་རྒྱུ་འབྲས་རྟེན་འབྱུང་གསལ་པོ་རེད་བ། དེ་ནང་བཞིན་གྱི་ང་རང་ཚོ་ད་ལྟ་བསྡད་ས་ཀྱི་ཚོགས་ཁང་འདི་འདྲ་པོ་ཆ་བཞག་ཡིན་ན། དེ་ག་འདྲས་བྱུང་རེད་ལབ་ན་དང་པོ་ས་རང་སྟོང་པ་སྟོང་རྐྱང་རེད་བ། ད་ས་དེའི་སྒང་ལ་ཡ་ཨ་ནི་གཅིག་གིས་གཞི་བཟོ་ཡ་དང་ཨ་ནི་གྱང་བཟོ་ཡ་དང་དེ་གས་བཟོས། ཨ་ནི་མི་མང་ཚོ་གིས་ཞེ་པོ་ཅིག་དཀའ་ལས་རྒྱག་རེད་ཟེར་གི་འདུག་བ། ཨོ་ད་འདུག་བྱས་ནས་ས་དང་རྡོ་དང་དེ་འདྲའི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་གཞི་ནས་ཚོགས་ཁང་ཟེར་ཡ་དེ་བྱུང་བ་རེད་བ། ད་ཚོགས་ཁང་འདིའི་ནང་ལོགས་ལ་ད་ལྟ་ནང་ཆོས་ངོ་སྤྲོད་ཚོགས་ཀྱི་ཡོད་རེད། ནང་ཆོས་ངོ་སྤྲོད་ཚོགས་པ་དེ་ཡང་འབྲས་བུ་རེད་བ། འདི་ག་རེ་ལ་བརྟེན་ནས་བྱུང་བ་རེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་བ། ང་གཅིག་པོ་གཅིག་འདི་ནས་མར་བཤད་ཁྱེད་རང་ཚོ་བཅས་མེད་ན་ནང་ཆོས་ངོ་སྤྲོད་ཅིག་ཚོགས་ཤག་སྐད་ཆ་འདི་ཡོང་གི་མ་རེད་བ། ཡང་ཁྱེད་རང་ཚོ་ཡོད་ན་ཡང་ཆོས་བཤད་མཁན་མེད་ན་ནང་ཆོས་ངོ་སྤྲོད་ཚོགས་ཤག་ཟེར་ཡོང་གི་མ་རེད་བ། ནང་ཆོས་ངོ་སྤྲོད་ཚོགས་ཤག་ལབ་པ་ལ་ས་ཆ་གཅིག་དེ་ནང་ལ་ཡོང་མཁན་གྱི་མི། ཆོས་ཉན་མཁན། ཆོས་བཤད་མཁན། ཨ་ནི་འདི་འདྲས་ཀྱི་ཐོག་ནས་ཆོས་བཤད་ཆ་ཚང་འཛོམས་ཡོང་དུས་འོ་ནང་ཆོས་ངོ་སྤྲོད་ཚོགས་ཤག་ཟེར་ལབ་དགོས་རེད་བ། བྱས་ཙང་དེ་ཚོ་ཚང་མ་རྒྱུ་རྐྱེན་ལ་བརྟེན་ནས་བྱུང་རེད་མ་གཏོགས་རྒྱུ་དང་རྐྱེན་མེད་པའི་ཐོག་ནས་བྱུང་ཡ་མི་འདུག་ཨ། འོ་ད་དེ་འདྲས་ཡིན་པ་ཡིན་དུས་འོ་འདི་འདྲའི་བསམ་བློ་བཏང་ཡིན་ན། དཔེ་མ་སྲིད་རྒྱུ་འབྲས་རྟེན་འབྱུང་ལབ་ཡ་དེ་ཧ་ལམ་ང་རང་ཚོ་གོ་བདེ་པོ་ཅིག་གི་ཐོག་ནས་ཤེས་ཐུབ་ཡ་རེད། དེ་ལ་རིགས་པ་ཞིབ་པོ་ཅིག་བཀོད་བྱེད་དགོས་མ་རེད། རེད་བ། ད་ཡིན་ན་ཡང་འབྲས་བུ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བས་ཁྱབ་ཟེར་ར་བོ་དེ་འདྲས་ཀྱི་ཁྱབ་མཐའ་བཟུང་བའི་སྐབས་ལ་བསམ་བློ་ཏོག་ཙམ་བཏང་དགོས་ཡ་ཅིག་ཆགས་ཀྱི་རེད་བ། རེད་བ། དེ་མ་གཏོགས་གཅིག་གིས་རྩ་བའི་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་འབྱུང་བ་ཟེར་དེ་དཔེ་གོ་བདེ་པོ་གཅིག་གི་སྒང་ནས་ང་ཚོས་ཤེས་ཐུབ་ཡ་འདུག་བ། འོ་ད་འདི་ཡིན་དུས་འདི་སྐོར་ལ་འགྲེལ་བཤད་རྒྱས་པ་ཞུ་མི་དགོས་པ་བྱས། ད་གཉིས་པ། ད་དེ་རྟགས་རྒྱག་ཨ་ཏིས་གོ་བ། ཞིང་ཁའི་སྟོན་ཐོག་ལྟ་བུའོ། དེ་བར་དུ་པེན་སིལ་རྟགས་རྒྱབ། རྒྱུ་འབྲས་རྟེན་འབྱུང་འདི་མདོར་ཙམ་འགྲིག་པ་བྱས། ད་གཉིས་པ། ཆ་བཅས་རྟེན་འབྱུང་ཟེར་དེ་ལ་ཡང་ཚོན་ཁྲ་རྒྱག་ནས་འདི་མར་འགྲོ་ན། གཉིས་པ་ཆ་བཅས་རྟེན་འབྱུང་ཞེས་པ་ནི། ཆ་བཅས་ཀྱི་ཆོས་ཀུན་རང་གི་ཆ་ཤས་ལ་བརྟེན་ནས་བྱུང་ཚུལ་གྱི་རྟེན་འབྱུང་དེ་ཡིན། དེ་ལྟ་བ། ཆ་བཅས་ཟེར་གྱི་འདུག་བ། ཆ་ཟེར་དེ་ཆ་ཤས། བཅས་ཟེར་དེ་བའོ་ཅ་ས་བཅས་ཟེར་དུས་ཡོད་པ། ཚང་བ། ཆ་བཅས་ལབ་ན་ཆ་ཤས་ཡོད་པ་ཟེར་བ་ད། ཆ་ཤས་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ལ་ཆ་བཅས་ཟེར། དེ་འདྲ་ཡིན་པ་ཡིན་དུས། དཔེར་ཆ་བཞག་པ་ཡིན་པ་ཡིན་ན་ང་ཚོའི་གཟུགས་པོ་ལབ་ན་མགོ་ནས་མར་རྐང་མཐིལ་བར་གྱི་མིའི་གཟུགས་པོ་ལབ་ན། ཨ་ནི་ག་རེ་ཆགས་འདུག་མིའི་གཟུགས་པོ་དེ་གི་ནང་ལ་ཆ་ཤས་ག་རེ་ག་རེ་ཡོད་རེད། མིའི་མགོ་ཡོད་རེད། མིའི་ལག་པ་ཡོད་རེད། མིའི་རྐང་པ་ཡོད་རེད། གྲོད་ཁོག་ཡོད་རེད། རེད་བ། ད་ད་དུང་མིའི་མགོ་ཁོ་རང་ནང་ལ་ཆ་ཤས་ག་ཚོད་ཡོད་རེད། མིག་ཡོད་རེད། རྣ་བ་ཡོད་རེད། སྣ་ཡོད་རེད། ལྕེ་ཡོད་རེད། དེ་ནང་བཞིན་གྱི་གྲོད་ཁོག་ནང་ལ་རྐང་པ། ཨ་ནི་གཅིག་གི་དེ་གའི་ནང་ཡོད་རེད། དེ་ཟེར་དུས་མིའི་གཟུགས་པོ་ལ་ཡོང་དུས་མིའི་གཟུགས་པོ་དེ་ནང་ལ་ཡོད་པའི་ཆ་ཤས་མང་པོ་ཚོ་རུག་རུག་བྱས་ནས་ཆ་བཅས་ཆ་བཅས་ནས་ཨ་ནི་མིའི་གཟུགས་པོ་ཟེར་མཁན་དེ་བྱུང་འདུག་བ། དེ་ཡིན་ཙང་ཆ་བཅས་ཀྱི་རྟེན་འབྱུང་གི་དཔེ་དེ་ནང་ལ་ང་ཚོའི་གཟུགས་པོ་ལབ་པ་ཡིན་ན་གསལ་པོ་ཞིག་རེད་བ། རེད་བ། ད་འདི་ནང་འདི་དཔེ་ཆ་སྒང་ལ་ཕྱིན་པ་ཡིན་ན་ངེད་ཀྱི་དཔེ་མཚོན་གོ་བདེ་བོ་འགའ་ཤས་ཡོད་དེ། ཆ་བཅས་ཀྱི་དེ་ཞུ་བ། གཉིས་པ་ཆ་བཅས་རྟེན་འབྱུང་ཞེས་པ་ནི་ཆ་བཅས་ཀྱི་ཆོས་ཀུན་རང་གི་ཆ་ཤས་ལ་བརྟེན་ནས་བྱུང་ཚུལ་གྱི་རྟེན་འབྱུང་དེ་ཡིན་ལ། དཔེར་ན། མཛུབ་མོ་ལྔ་ཆ་ཤས་སུ་ལྡན་པའི་ཆ་བཅས་ལག་པ་དང་། ལག་ཐོགས་ཆུ་ཚོད་དང་། ལག་ཐོགས་ཁ་པར་དང་ད་མོ་བེལ་ཕོན་དེ་ཚོ། ཨ་ནི་མེ་ཏོག་ལྡུམ་ར་སོགས་ལྟ་བུའོ། མེ་ཏོག་ལྡུམ་ར་ལབ་ཡོང་དུས་མེ་ཏོག་རྐང་གཅིག་མ་གཏོགས་མེད་ན་ལྡུམ་ར་ཟེར་གྱི་མ་རེད་བ། མེ་ཏོག་གི་ཆ་ཤས་མང་པོ་ཅིག་ཚུར་རུག་རུག་བྱས་ནས་ཡོད་ན་མེ་ཏོག་ལྡུམ་ར་ཟེར་གྱི་རེད་བ། ཤིང་ནགས་ཟེར་དུས་ཤིང་རྐང་གཅིག་མ་གཏོགས་མེད་ན་ཤིང་ནགས་ཟེར་གྱི་མ་རེད་བ། ཤིང་གི་ཤིང་མི་འདྲ་བ་མང་པོ་ཚུར་རུག་རུག་བྱས་ནས་ཡོད་པ་ཅིག་གི་ཤིང་མང་པོ་ཡོད་ས་ཅིག་ལ་ཤིང་ནགས་ཟེར་གྱི་རེད་བ། བྱས་ཙང་འདི་ཡིན་དུས་ཆ་བཅས་ཆ་བཅས་ཟེར་ཡ་གི་གོ་དོན་དེ་ཆ་ཤས་མང་པོ་ཚུར་འཛོམས་བསྡད་སའི་གི་ཨ་ནི་གཅིག་ལ་ཡ་ཆ་བཅས་ཟེར་གྱི་རེད། དཔེར་ན་མི་མང་ཚོགས་པ་ཟེར་ཡ་མི་མང་འདུ་འཛོམས་ལབ་ན་མི་མང་གི་མི་རིགས་མང་པོ་ཅིག་ཚུར་རུག་རུག་བྱས་ནས་མི་མང་འདུ་འཛོམས་ཟེར་ལབ་དགོས་རེད་བ། མི་གཅིག་འདི་ནང་ལ་འཛུལ་ནས་ད་རིང་མི་མང་ཚོགས་བཞག་ཟེར་ལབ་ཀྱི་མ་རེད་བ། མི་མང་ཚོགས་བཞག་ཟེར་དུས་མི་རེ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 ་དེ་འདྲ་མང་པོ་ཚུར་རུག་རུག་བྱས་ནས་མི་མང་ཚོགས་བཞག་ཟེར་དགོས་རེད་བ། བྱས་ཙང་དེ་འདྲ་ཡིན་ཙང་འདི་ཚོ་ཚང་མ་ཆ་ཤས་ཨ་ནི་ཆ་བཅས་རྟེན་འབྱུང་ཡིན་པ་དེ་གསལ་པོ་རེད། ད་གང་ལྟར་རྒྱུ་འབྲས་རྟེན་འབྱུང་དང་ཆ་བཅས་རྟེན་འབྱུང་དེ་ཚོ་དཔེ་ཡི་སྟེང་ནས་བསམ་བློ་བཏང་ན་གོ་བདེ་པོ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་ཡིན་དུས་དེ་འདྲའི་ཅིག་བཞག་ལག་ཐོགས་ཁ་པར་དང་མེ་ཏོག་ལྡུམ་ར་སོགས་ལྟ་བུའོ། འདི་བྱས། དེ་བར་དུ་པེན་སིལ་གྱི་རྟགས་བརྒྱབ། ད་དེ་ནས་གསུམ་པ། མིང་དང་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཞེས་ཟེར་དེ་ག་འདྲ་རེད་ཟེར་ན། གསུམ་པ་མིང་དང་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཞེས་པ་ནི། འདོགས་བྱེད་ཀྱི་མིང་དང་ཟེར་དུས་མིང་འདོགས་པར་བྱེད་མཁན་གྱི། འདི་ལ་ཡ་འདི་ཟེར་གྱི་རེད་ད་ཟེར་ནས་ཨ་ནི་འདོགས་པར་བྱེད་མཁན་གྱི་མིང་དང་། རྟོག་པས། འདི་འོ་བསམ་བློ་བསམ་ཡོང་དུས་བསམ་བློ་གཏོང་མཁན་གྱི་རྟོག་པ་བྱེད་རེད་བ། འོ་དེ། འདོགས་བྱེད་ཀྱི་མིང་དང་རྟོག་པས་གདགས་གཞི་ཞིག་ལ་བརྟེན་ནས་བཏགས་པ་ཙམ་ལ་བརྟེན་ནས་བྱུང་བའི་རྟེན་འབྱུང་དེ་ཡིན། འདི་ལ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཡང་ཟེར། འདི་ཡི་དཔེ་མཚོན་ནི། ཕྱི་གཟུགས་ཅན་ལ་སྦྱར་ན་སྣུམ་འཁོར་ལྟ་བུ། བྱས་ཙང་སྣུམ་འཁོར་ཟེར་ནའི་འདྲ། མོ་ཊ་ཟེར་ནའི་འདྲ། ཅིག་ང་རང་ཚོ་ཊེག་སི་ཟེར་ནའི་འདྲ། དེ་འདྲའི་ཅིག་མཐོང་ཡོང་དུས། མོ་ཊ་ཟེར་ཡ་དེ་ག་འདྲ་ཟེར་ནས་ཡོང་གི་འདུག་ལབ་ན། མོ་ཊ་རང་གི་རྒྱུ་རྐྱེན་ལ་བརྟེན་ནས་ཡོང་བ་བཤད་མི་དགོས་པ། མོ་ཊ་རང་གི་ཆ་ཤས་ལ་བརྟེན་ནས་ཡོང་བ་བཤད་མི་དགོས་པ། འདིའི་སྒང་ལ་འདི་མོ་ཊ་རེད་ཟེར་ནས་ང་རང་ཚོས་ཀྱི་དེ་བསམ་བློ་འཁོར་ཡ་དེ་ག་འདྲ་འཁོར་གི་འདུག་ལབ་ན། མོ་ཊ་གི་གདགས་གཞི། མོ་ཊའི་འཁོར་ལོ་རེད། མོ་ཊའི་གི་ཨ་ནི་ཅིག་དབྱིབས་རེད། ཁ་དོག་རེད། ཁ་ལོ་རེད། ཨ་ནི་མི་ཤིན་རེད། ཨ་ནི་སྣུམ་རེད། དེ་ཨ་ནི་ཅིག་ཆ་ཚང་ཅིག་རང་རང་གི་ཆ་ཤས་དེ་འདྲ་ཅིག་ལ་མཐོང་བ་ལ་བརྟེན་ནས་འདི་ནི་མོ་ཊའོ་ཟེར་ནས་མིང་བཏགས་ཀྱི་ཡོད་རེད། རྟོག་པས་ཡང་འདི་རེད་བསམ་གྱི་ཡོད་རེད་བ། རེད་བ། དཔེར་ན་ང་ཚོ་མིག་མཐོང་ལག་ཟིན་ག་ས་ཉམས་མྱོང་གི་ལམ་སང་ཧ་གོ་ཡ་ཅིག་བཤད་པ་ཡིན་ན། ཁྱེད་རང་ཚོ་ཚང་མ་སོ་སོ་སོའི་མདུན་ལ་མི་རེ་རེ་རེ་འདུག་བ། ད་ཁྱེད་རང་ཚོ་གི་རྒྱབ་ལོགས་ནས་ཨ་ནི་མི་དེ་སོ་སོ་གི་མདུན་ལ་ཡོད་པ་དེ་ཨ་ནི་མཐོང་ཡོང་དུས། དཔེར་ན་བསྟན་འཛིན་ཡིན་ན་བསྟན་འཛིན། བཀྲ་ཤིས་ཡིན་ན་བཀྲ་ཤིས། ཨ་ནི་དོན་གྲུབ་ཡིན་ན་དོན་གྲུབ། ལྷ་མོ་ཡིན་ན་ལྷ་མོ། ད་སོ་སོ་ངའི་མདུན་ལ་ཅི་ཅི་བསྡད་ཤག་ཟེར་ནས་ང་ཚོ་ལབ་ཀྱི་རེད་བ། ཅོ་ངའི་མདུན་ལ་འདི་བསྡད་ཤག་ཟེར་ནས་མ་ལབ་གོང་ལ་ཁྱེད་རང་ཚོའི་མིག་གིས་ག་རེ་མཐོང་རེད། མི་དེ་གི་གཟུགས་པོ་མཐོང་རེད། མི་དེ་གི་གཟུགས་པོ་འདི་འདྲ་ཅིག་མཐོང་ནས་ཨ་འདི་ན་བཀྲ་ཤིས་རེད་ཟེར་ནས་ལམ་སང་སོ་སོ་གིས་ལབ་ཐུབ་ཀྱི་ཡོད་རེད། རེད་བ། བཀྲ་ཤིས་ཀྱི་གཟུགས་པོ་དང་བཀྲ་ཤིས་ཀྱི་དབྱིབས་དང་ཁ་དོག་ཅིག་མཐོང་བ་ལ་བརྟེན་ནས་བཀྲ་ཤིས་ལབ་རེད་མ་གཏོགས། བཀྲ་ཤིས་མ་ཡིན་མཁན་གྱི་དོན་གྲུབ་ཟེར་མཁན་དེ་གི་གཟུགས་པོ་མཐོང་ནས་ཨ་ནི་བློ་ཡི་ནང་ལ་འདི་བཀྲ་ཤིས་རེད་བསམ་གྱི་མ་རེད་བ། བཀྲ་ཤིས་ཁོ་རང་གི་ཨ་ནི་གང་དུ་བཏགས་ས་གི་གཞི། ལུས་དང་སེམས་དང་ལུས་ཀྱི་ནང་ལ་ཡང་རྐང་ལག་ལ་སོགས་པ་མགོ་ལ་སོགས་པ་མང་པོ་ཅིག་མཐོང་བ་ལ་བརྟེན་ནས་འདི་བཀྲ་ཤིས་རེད་བསམ་གྱི་ཡོད་རེད་བ། རེད་བ། བྱས་ཙང་བཀྲ་ཤིས་མ་ཡིན་མཁན་གྱི་དོན་གྲུབ་དང་ཚེ་རིང་གི་ལུས་སེམས་མཐོང་བ་ལ་བརྟེན་ནས་འདི་བཀྲ་ཤིས་རེད་ཟེར་གྱི་མི་འདུག་བ། བྱས་ཙང་བཀྲ་ཤིས་ཟེར་དུས་བཀྲ་ཤིས་ཀྱི་གདགས་གཞི་ལུས་སེམས་ལ་བརྟེན་ནས་བཞག་གི་ཡོད་པ་འདི་གསལ་པོ་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི། འདི་རེད་བ་དེ། ཕྱི་གཟུགས་ཅན་ལ་སྦྱར་ན་སྣུམ་འཁོར་ལྟ་བུ་དང་། ནང་གང་ཟག་ལ་སྦྱར་ན་བྱ་བ་བྱེད་པའི་བྱེད་པ་པོའི་བདག་ལྟ་བུ་ཡིན། ད་འདི་ལ་འདི་ཤེས་དགོས་རེད། བདག་བྱེད་པ་པོའི་བདག་ཡོད་ལབ་དགོས་རེད། རང་དབང་བའི་བདག་མེད་ལབ་དགོས་རེད། ནང་པ་སངས་རྒྱས་པའི་ཆོས་ནང་ལ་བདག་མེད་ལབ་ཡ་དེ་རང་དབང་བའི་བདག་མེད་ཟེར་གྱི་ཡོད་རེད་མ་གཏོགས་བྱེད་པ་པོའི་བདག་མེད་ཟེར་གྱི་ཡོད་མ་རེད། བདག་དང་ང་དང་གང་ཟག་གསུམ་མེད་ཟེར་གྱི་ཡོད་མ་རེད། ང་ཚོས་བསྟོད་པ་ཚོགས་ཡིན་ན་བདག་ཚོགས་ཟེར་གྱི་འདུག་བ། འོ་དེ་བདག་དེ་མེད་ཟེར་གྱི་ཡོད་མ་རེད། བདག་ཡོད་རེད། བདག་ཡོད་ཙང་གཞན་ཡོད་རེད། བདག་གཞན་གཉིས་ཡོད་རེད། བདག་གཞན་གཉིས་ཡོད་པ་ཡིན་པ་ཡིན་ཙང་ ཆགས་སྡང་སྐྱེ་ས་གི་གཞི་གཉིས་གཅིག་ད་སླེབས་ཡོང་རེད་བ། བྱས་ཙང་བདག་ཡོད་རེད་གཞན་ཡོད་རེད། ད་འོ་ན་བདག་མེད་ཟེར་དེ་ག་རེ། རང་དབང་གི་བདག་མེད། འོ་ད་དེ། འོ་ད་འདུག་སེ་བྱས་ནས། ད་ད་ལྟ་འདི་འདི་རེད། གང་ཟག་ལ་སྦྱར་ན་བྱ་བ་བྱེད་པའི་བྱེད་པ་པོའི་བདག་ལྟ་བུ་ཡིན། དེ་བྱས། ད་འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ་ད། ད་དེ་ནས་འདི་འོག་དེ་ལ་ཡ། ད་གནད་འགག་འདི་སླེབས་པ་རེད། འདི་གནད་འགག་འདི་གཅིག་ཞུས་ཨ་ནི་མཚམས་བཞག་གི་ཡིན་ད། ཨ་ལས་དེ་བཟོས་ཚར་ད། ཨོ་ད་འོ་ན། ཕལ་ཆེར་ཆུ་ཚོད་ཡང་ཟིན་འགྲོ་ངེས་འདྲ་ཞིག་འདུག་འདི་ཡང་གནད་འགག་ཡིན་ཙང་ཨ་ལས་ཏོག་ཙམ་བཞག་ན་རེད་བ། ད་དེ་བཞག་ད། ནང་གང་ཟག་ལ་སྦྱར་ན་བྱ་བ་བྱེད་པ་པོའི་བདག་ལྟ་བུ་ཡིན། དེ་ལྟར་རྟེན་འབྱུང་གསུམ་ལས། དང་པོ་གཉིས་ཟེར་ཡ་དེ་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་རེད། དང་པོ་གཉིས་གོ་བརྡ་འཕྲོད་སླ་བ་ཡིན་ཀྱང་ད་འདི་ཕལ་ཆེར་ལས་སླ་པོ་རེད། རེད་བ། གསུམ་པ་དེ་ཟེར་ཡ་དེ། མིང་དང་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་། རེད་བ། གང་ལྟར། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཡང་ཟེར་གྱི་རེད། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཟེར་རེད། འདི་གོ་ཁག་པོ་ཡོད་རེད། རེད་བ། དེ་ལྟར་རྟེན་འབྱུང་གསུམ་ལས་དང་པོ་གཉིས་གོ་བརྡ་འཕྲོད་སླ་བ་ཡིན་ཀྱང་གསུམ་པ་དེ་དཀའ་བས། རྟེན་འབྱུང་གསུམ་པ་དེ་བཤད་པ་ལ་དོན་ཚན་བཞི་བཤད་དགོས། ད་རྟེན་འབྱུང་གསུམ་པ་དེ་འགྲེལ་བཤད་རྒྱག་དགོས་རེད། དཀའ་ལས་ཁག་ས་དེ་འགྲེལ་བཤད་རྒྱག་དགོས་རེད། དེ་ཡིན་དུས་དེ་ཚོན་ཁྲ་རྒྱག་ནས་བཞག་རྟེན་འབྱུང་གསུམ་པ་འདི་བཤད་པ་ལ་དོན་ཚན་བཞི་བཤད་དགོས་ཟེར་ཏེ། ཚོན་ཁྲ་རྒྱག་ནས་རྟགས་བརྒྱབ། ཨ་ནི་དོན་ཚན་བཞི་རེ་རེ་ནས་འགྲེལ་བཤད་དེ་གསོལ་ཇ་མཆོད་ཚར་ནས་ཞུ་གི་ཡིན། རེད་བ། དེ་ཁྱུག་ཙམ་དེ་བཞག་གི་ཡིན་ད།